ཚང་མ་ལ་ཞོགས་པའི་ཆ་ནས་ཞོགས་པ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་སྐྱོབ་དཔོན་ཀུན་བཟང་ལྷ་མོ་མཆོག་གི་ག་རེ་ཟེར་ན། ད་ད་རེས་དེ་ཆགས་བསྡད་ཡོད་རེད། ཉིན་བཞི་པ། བགྲོ་གླེང་ཉིན་བཞི་པ། ཨ་ནི་ཚོགས་ཐུན་དང་པོ་གསུང་བཤད་པ་དེ་སྐྱོབ་དཔོན་ཀུན་བཟང་ལྷ་མོ་མཆོག་ཆགས་བསྡད་ཤག་ཨ་ནི་ཁོང་གིས་ངོ་སྤྲོད་མདོར་བསྡུས་ཅིག་ཞུས་ཆོག་པ་ཅིག་ཨ་ནི། ཁོང་འཁྲུངས་ས་བལ་ཡུལ་གུ་རུ་ལུང་ལ་རེད་ཤག་2009ལོ་བཀྲ་ཤིས་ལྗོངས་ལ་ཕེབས་ནས། ཨ་ནི་ཁམས་སྤྲུལ་དགུ་པ་བཤད་སྒྲུབ་ཉི་མ་མཆོག་གི་དྲུང་དུ་རབ་ཏུ་བྱུང་གནང་ཤག་ཨ་ནི་2009ནས་ད་ལྟའི་བར་དུ་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་གནང་འདུག་ཨ་ནི་ད་ལྟའི་ཆ་ལ་སྔགས་ཀྱི་སྦྱོང་བ་གནང་བཞིན་པ་འདུག་སེ་ཅིག་རེད་ཤག་ལ། ཁོང་གི་ངོ་སྤྲོད་འདུག་སེ་རེད། ཨ་ནི་དྲི་བ་དེ་དྲི་བ་རེ་རེ་བསྐུར་རོགས་གནང་། གང་ཡིན་ཟེར་ན་མང་པོ་ཅིག་གོ་སྐབས་རག་ཡོད་ས་མ་རེད། ཨ་ནི་གོ་སྐབས་མང་པོ་རག་ཡག་གི་ཆེད་དུ་དྲི་བ་རེ་རེ་བསྐུར་རོགས་གནང་ཞུ་བ་ཡིན། ཨ་ནི་གསུང་བཤད་འདུག་ན། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འོག་མིན་ཆོས་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུར་མངོན་སུམ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་ལ་གུས་ཕྱག་སྔོན་དུ་བཏང་ནས། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་། དཔལ་ཤེས་ལྡན་སྨན་རིའི་གླིང་གི་ངེད་ཀྱིས་གོ་སྒྲིག་གནང་བའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་དགུ་པར་མཉམ་ཞུགས་གནང་བའི་མཁས་དབང་རྣམས་དང་ཚོགས་བཅར་བ་རྣམས་དང་དེ་གར་གཉུག་མར་གནས་པའི་དགེ་འདུན་རྣམས་ལ། སྔ་དྲོའི་ཆ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ངའི་བརྗོད་བྱ་དེ་ཕར་ཕྱིན་སྐབས་བཞི་པའི་ནང་ནས་བཤད་པའི་ཕྱིར་མི་ལྡོག་པའི་གི་རྟགས་སྐོར་ལ་ཆགས་བསྡད་ཀྱི་འདུག་དེ་ཡང་དེ་ནས་ས་བཅད་མི་འདྲ་བ་གསུམ་གྱི་སྒོ་ནས་ང་ལ་བཤད་ཡོད། མདོར་བསྡུས་ཙམ། དེ་ནས་ས་བཅད་མི་འདྲ་བ་གསུམ་དེ་ག་རེ་ལབ་ན། འདིར་བསྟན་སློབ་པ་ཕྱིར་མི་ལྡོག་པའི་གང་ཟག་ངོས་བཟུང་བ། ཚོགས་ལམ་པ་འདིར་བསྟན་ཕྱིར་མི་ལྡོག་པར་མ་བཞག་པའི་རྒྱུ་མཚན། ཕྱིར་མི་ལྡོག་པའི་རྟགས་དང་རྟགས་ཀྱི་དོན་དང་དེའི་དབྱེ་བ་ངོས་བཟུང་བ། གསུམ་གྱི་སྒོ་ནས་མར་ཞུ་བ་ཡིན། དེ་ནས་དང་པོ། འདིར་བསྟན་ཕྱིར་མི་ལྡོག་པའི་གང་ཟག་ངོས་བཟུང་བ་འདི་ལ། དེ་ནས་རྒྱ་གར་བ་མཁས་པ་རྣམས་ཀྱིས་བཞེད་སྲོལ་མི་འདྲ་བ་དུ་མ་ཡོད་རེད་དེ། ཡིན་ན་ཡང་། སློབ་དཔོན་ཆོས་བཤེས་ཀྱི་ལྟར་ན། དེ་ནས་ཁོང་གིས་ད་ཚིག་གསལ་ནང་དུ་ག་རེ་གསུངས་འདུག་ཞུ་ན། བྱང་སེམས་སྦྱོར་ལམ་ནས་ཕྱིར་མི་ལྡོག་པར་ཞེས་ག་རེ་ཕྱིར་མི་ལྡོག་པ་ཞེས་གནང་འདུག་དེ་ནས་སློབ་དཔོན་ཨ་པ་ཡ་ཀ་ན་གིས་དེ་ནས་ཐུབ་དགོངས་སུ་ག་རེ་གསུངས་གནང་འདུག་ཟེར་ན། དབང་འབྲིང་རབ་དགའ་ནས་ཕྱིར་མི་ལྡོག་པ་དང་། དེ་ནས་དབང་རྟུལ་ས་བརྒྱད་པ་ནས་ཕྱིར་མི་ལྡོག་པ། དབང་རྟུལ། དེ་ནས་དབང་རྣོན་འདི་དེ་ནས་ག་རེ་སེམས་བསྐྱེད་མ་ཐག་པ་ནས་ཕྱིར་མི་ལྡོག་པར་ཞེས་གནང་གི་འདུག་ཟེར། ཁོང་རྣམ་པ་གཉིས་ཀྱིས་ད་གཙོ་བོ་བྱས་ནས། དེ་ནས་བོད་གངས་ཅན་ལྗོངས་སུ་ཡང་དེ་ནས་ག་རེ་ལབ། མཁས་དབང་མི་འདྲ་བ་གིས་ད་བཞེད་སྲོལ་མི་འདྲ་བ་དུ་མ་བྱུང་འདུག་སྟེ། ཡིན་ན་ཡང་། དར་ནག་འགྲོ་མགོན་བཀའ་བརྒྱུད་པའི་གི་ཕྱོགས་ནས་བཤད་པ་ལྟར་ན་ཞུས་སོང་ན། དེ་ནས་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་དེ་ནས་ངས་རྗེ་བཙུན་ངལ་གསོའི་ནང་དུ་ག་རེ་གསུངས་འདུག་ཟེར་ན། སྤྱི་ལྡོག་ནས་ཐེག་ཆེན་སྦྱོར་ལམ་ནས་ཕྱིར་མི་ལྡོག་པར་ངེས་ཀྱང་། འཕགས་སེང་གི་བཞེད་པ་ལྟར་ན། རྟགས་ཀྱི་ཁྱད་པར་དང་ལྡན་པའི་དབང་རྣོན་སྦྱོར་ལམ་ནས་ཕྱིར་མི་ལྡོག་པ་དང་། རྟགས་ཁྱད་ལྡན་གྱི་དབང་འབྲིང་མཐོང་སྒོམ་ནས་ཕྱིར་མི་ལྡོག་པ་དང་། རྟགས་ཁྱད་ལྡན་གྱི་དབང་རྟུལ་ས་བརྒྱད་པ་ནས་ཕྱིར་མི་ལྡོག་པར་ཞེས་གསུངས་འདུག་དེ་ནས་འབྲུག་ཀུན་མཁྱེན་པདྨ་དཀར་པོས་ཀྱང་དེ་ནས་སློབ་དཔོན་ཆོས་བཤེས་ཀྱི་རྗེས་སུ་འབྲངས་ནས། སྤྱིར་ཐེག་ཆེན་སྦྱོར་ལམ་ཐོབ་ནས་ཕྱིར་མི་ལྡོག་པར་ཞེས་གནང་གི་འདུག་དེ་ནས་སོང་ན་དེ་ནས་སྦྱོར་མཐོང་སྒོམ་གསུམ་ལ་ཕྱིར་མི་ལྡོག་པའི་རྟགས་སོ་སོ་ནས་བཤད་པ་དགོས་པ་མེད་པ་ཆགས་ས་རེད་ཟེར་ན་ཆགས་ཀྱི་རེད་ལབ་ན་ཆགས་ཀྱི་མ་རེད། དེ་ནས་དར་ནག་བཀའ་ཟུར་པ་ཐེག་ཆེན་སྦྱོར་ལམ་ནས་ཕྱིར་མི་ལྡོག་པར་ཕྱིར་ལྡོག་དང་མ་ལྡོག་བཤད་པ་དེ། དེ་ནས་སྦྱོར་བའི་སྒོ་ནས་ཕྱིར་ལྡོག་མ་ལྡོག་སྐད་ཆ་རེད། དེ་ན་སྦྱོར་མཐོང་སྒོམ་གསུམ་ལ་རྟགས་སོ་སོ་ནས་ཕྱིར་མི་ལྡོག་པའི་རྟགས་བཤད་པ་དེ། དེ་ནས་བསམ་སྦྱོར་གཉིས་ཀའི་སྒོ་ནས་ཕྱིར་ལྡོག་མ་ལྡོག་གི་སྐད་ཆ་བཤད་ཀྱི་ཡོད་རེད་ཟེར། བྱས་ཙང་དེ་ནས་དར་ནག་བཀའ་ཟུར་པ་བསམ་སྦྱོར་གཉིས་ཀའི་སྒོ་ནས་ཕྱིར་ལྡོག་མ་ལྡོག་གི་སྐབས་སུ་ཡིན་ཙང་། དེ་ནས་འདི་ནས་དབང་རྣོན། བྱང་སེམས་དབང་རྣོན་སྦྱོར་ལམ་ནས་ཕྱིར་མི་ལྡོག་པ་དང་། དེ་ནས་དབང་འབྲིང་དེ་ག་ལ་མཐོང་ལམ་ནས་ཕྱིར་མི་ལྡོག་པ་དང་། དབང་རྟུལ་དེ་ས་བརྒྱད་པ་མཐོང་ལམ་སྒོམ་ལམ་ནས་ཕྱིར་མི་ལྡོག་པར་ཞེས་སོ་སོ་ནས་བཤད་གནང་གི་ཡོད་རེད། དེ་ནས་དང་པོ་ཚོགས་ལམ་ཉིད་ནས་ཐེག་ཆེན་རིགས་མ་ངེས་པ་དང་དམན་ལམ་སྔོན་དུ་སོང་བའི་བྱང་སེམས་དབང་པོ་རྟུལ་འབྲིང་ མ་དག་ས་བདུན་པ་རྣམས་ཀྱི་རྗེས་ཐོབ་ཏུ་རང་དོན་ཡིད་བྱེད་ཀྱི་བསམ་པ་སྐབས་སྐབས་ལ་ཡུད་ཙམ་སྐྱེ་བ་ཡོད་པའི་རྒྱུ་མཚན་གྱིས། དེ་ཡང་དེ་ནས་རྒྱུད་རྡོ་རྗེ་ཅན་མོ་ནང་ལ་ག་རེ་གསུངས་འདུག་ཟེར་ན། ཇི་སྲིད་ས་བརྒྱད་མ་ཐོབ་པར། དེ་སྲིད་ཐེག་པ་དམན་པས་འཇིགས། ཞེས་གསུངས་པ་དང་། དེ་མ་ཟད་དེ་ནས་མདོ་སྡེ་རྒྱན་ནང་དུ། དེ་ཉིད་ཡང་དང་ཡང་དུ་ནི། རང་སེམས་ཀུན་ཏུ་འབྱུང་བསྟེན་པས། མྱ་ངན་འདས་ལ་མངོན་དགའི་ཕྱིར། རྟོགས་པ་འབུལ་བ་ཡིན་པར་འདོད། ཞེས་གསུངས་གནང་འདུག། དེ་མ་ཟད་དེ་ནས་འབྲུག་ཀུན་མཁྱེན་པདྨ་དཀར་པོས་ཀྱང་འཇམ་དཔལ་ཞལ་ལུང་ནང་དུ། དེ་ནས་ས་དེ་དག་ཏུ་དམན་པར་ལྡོག་པ་ནི། ག་རེ་ས་དེ་དག་ཏུ་དམན་པར་ལྡོག་པ་མེད་ཅིང་། དེ་ཡི་ཅུང་ཟད་རྒྱུན། གཞན་དོན་རྒྱུན་ཆད་པ་ལ་དགོངས་ཀྱི། དབང་པོ་རྟུལ་འབྲིང་ཡང་དམན་པར་སྦྱོར་ལམ་ནས། ག་རེ་སྦྱོར་ལམ་ཐོབ་པ་ནས་ཕྱིར་མི་ལྡོག་པར་ཐག་གཅོད་དོ་ཞེས་གསུངས་གནང་འདུག། དེ་མ་ཟད་དེ་ནས་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་ཡང་རྗེས་སུ་ངལ་གསོ་ནང་ལ་དེ་ནས་ག་ལ་བར་ད་སྦྱོར་བ་དང་བསམ་པའི་སྟོབས་ཀྱིས་དེ་ནས་ཕྱིར་མི་ལྡོག་པར། དེ་འདྲ་བ་གང་ཟག་དེ་གོ་གི་འདུག་ཟེར། འདི་འདྲ་བ་གསུངས་གནང་གི་འདུག། དེ་ཡིན་ཙང་དེ་ནས་ག་སོ་བ། ད་ག་ཕྱིར་མི་ལྡོག་པའི་གང་ཟག་ཡིན་པར་བྱེད་པ་ལ་དེ་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་ཡིན་ན་དེ་ནས་བསམ་སྦྱོར་གཉིས་ཀའི་སྒོ་ནས་ཕྱིར་མི་ལྡོག་པར་ཅིག་ཆགས་བསྡད་ཀྱི་འདུག། དེ་ནས་ས་བཅད་གཉིས་པ་དེ་དེ་ནས་ག་རེ་ལབ་ན། འདི་ཆགས་ཀྱི་འདུག། ག་རེ་ཚོགས་ལམ་སྐབས་སུ་དེ་ནས་ཕྱིར་མི་ལྡོག་པའི་རྟགས། ཕྱིར་མི་ལྡོག་པ་མ་ཤེས་ཕྱིར་ལོག་ཚོགས་ལམ་པ་དེ་དེ་ནས་ཕྱིར་མི་ལྡོག་པའི་མ་བཞག་པའི་རྒྱུ་མཚན་དེ། དེ་ནས་ཚོགས་ལམ་སྐབས་སུ་མ་བཞག་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཚོགས་ལམ་སྐབས་སུ་དེ་ནས་ཕྱིར་ལྡོག་པ་དང་ཕྱིར་ལྡོག་གིན་དང་མ་ལྡོག་གིན་ཅི་རིགས་པ་ཡོད་པ་དང་ཡོད་པའི་རྒྱུ་མཚན་གྱིས་དེ་ནས་འདི་ག་ལ་འོ་ད་ཕྱིར་མི་ལྡོག་པ་དེ་བཞག་གི་མི་འདུག། ཕྱིར་མི་ལྡོག་པའི་གང་ཟག་བཞག་གི་མི་འདུག། དཔེར་ན་ག་འདྲ་བ་ལ་བྱང་སེམས་དབང་རྣོན་དེ་ནས་རིགས་ངེས་པ་དེ་ཚོ་ཚོགས་ལམ་ཐོབ་པ་ནས་བཟུང་སྟེ་ཕྱིར་མི་ལྡོག་ཀྱང་། ཡིན་ན་ཡང་དེ་ནས་བྱང་སེམས་ག་རེ་དབང་རྟུལ་རིགས་མ་ངེས་པ་དེ་ཚོ་ཕྱིར་ལྡོག་པ་ཡོད་པའི་རྒྱུ་མཚན་གྱིས་དེ་ནས་འདི་ཡང་དེ་ནས་སློབ་དཔོན་ཆོས་བཤེས་ཀྱིས་ག་རེ་གསུངས་འདུག་ལབ་ན། ཚིག་གསལ་དུ། དེ་ལྟར་ན་ཐར་པའི་ཆ་དང་མཐུན་པ་ནི་ཐེག་པ་ཁྱད་པར་ཅན་གྱི་བྱང་ཆུབ་ལས་ཕྱིར་མི་ལྡོག་པར་ངེས་པ་མ་ཡིན་པས་ན་ཕྱིར་མི་ལྡོག་པར་ཞེས་པ་ག་ལ་སོ་ཞེས་མི་བརྗོད་དོ། ཞེས་དང་། གཞན་ཡང་དེ་ནས་རང་གི་རྒྱུད་ངེས་པའི་རྒྱུ་མཚན་གཙོ་བོར་བྱས་པ་ཞིག་ན་ཐར་པའི་ཆ་དང་མཐུན་པའི་དགེ་རྩ་འདི་ཡང་ཕྱིར་མི་ལྡོག་པར་བརྗོད་མོད་ཀྱི། རང་གི་རྟོགས་པ་དང་འཚམས་པར་གཞན་ཡིད་ཆེས་པར་བྱེད་པའི་ཡོན་ཏན་རྣམས་འདི་ལ་མེད་པས་ན་དེའི་ཕྱིར་རང་ཡང་དངོས་པོར་ངེས་ཀྱང་རང་ངེས་པར་བྱེད་པའི་རྟགས་གཟུང་སླ་བ་མེད་པའི་ཕྱིར། ཐ་སྙད་གདགས་པའི་གཞིར་མ་གྱུར་བས་ན་དེའི་ཕྱིར་དེ་ནས་ཕྱིར་མི་ལྡོག་པར་བཞག་ཡོད་མ་རེད། དེ་མ་ཟད་དེ་ནས་ད་ནང་ག་སོ་བ་ཕྱིར་མི་ལྡོག་པའི་གང་ཟག་ཕྱིར་མི་ལྡོག་པའི་གང་ཟག་གསུམ་པོ་ད་ཡིན་ན་ག་རེ་གོ་གི་ལབ་ན་གཙོ་བོ་དེ་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་དང་མ་ཐོབ་ལ་བཞག་གོ་ར། དེ་ནས་ད་ནང་ག་སོ་བ་དེ་ནས་ཚོགས་ལམ་པ་དེ་གང་ཟག་དེ་ད་ཕྱིར་མི་ལྡོག་དེ་མ་ཟད་དེ་ནས་ཕྱིར་མི་ལྡོག་པའི་རྟགས་ཡང་ཐོབ་ཡོད་མ་ར། འདི་བྱས་ནས་འདི་བཞག་ཡོད་མ་རེད། དེ་མ་ཟད་དེ་ནས་ག་ལ་བ་ད་ཚོགས་ལམ་པ་དེ་གང་ཟག་དེ་ལ་དེ་ནས་དད་སོགས་དབང་པོ་ལྔ་དེ་ཐོབ་ཡོད་རེད་ལབ་ན་ཐོབ་ཡོད་མ་ར། དད་སོགས་དབང་པོ་ལྔ་ཐོབ་མེད་པས་དེ་ནས་ཁོ་རང་གི་དེའི་མི་མཐུན་ཕྱོགས་མ་དད་པ་དང་ལེ་ལོ་ལ་སོགས་པ་དེ་ནས་གི་དེ་ནས་སྐབས་རེ་ལ་དེ་ནས་འདི་ག་སོ་དེ་གི་མི་མཐུན་ཕྱོགས་ཀྱི་དེ་ནས་ག་ལ་བ་ཐུགས་ཆེ་བར་གྱུར་པའི་རྒྱུ་མཚན་གྱིས་དེ་ནས་ཁོ་རང་ཕྱིར་མི་ལྡོག་པ་ཆགས་ཐུབ་ཀྱི་ཡོད་ས་མ་རེད། དེ་ནས་ས་བཅད་གསུམ་པ་དེ་ཕྱིར་མི་ལྡོག་པའི་རྟགས་ཀྱི་དོན་དང་དེའི་དབྱེ་བ་ངོས་བཟུང་བ་ཆགས་བསྡད་ཀྱི་འདུག། དེ་ནས་དང་པོ་ཕྱིར་མི་ལྡོག་པའི་རྟགས་ཀྱི་དོན་དེ་ད་མདོར་བསྡུས་ནས་བཤད་ན། རང་གང་ལ་ལྡན་པའི་གང་ཟག་དེ་བར་མ་ཆད་པར་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པར་མཚོན་བྱེད་ཀྱི་རྟགས་གོ་སླ་བ་ཅིག་ཆགས་བསྡད་ཀྱི་འདུག། དེ་ཡང་མདོ་ནང་ལ་ག་རེ་གསུངས་འདུག་ཟེར་ན། རབ་འབྱོར་རྣམ་པ་དེ་དག་དང་རྟགས་དེ་དག་དང་མཚན་མ་དེ་དག་དང་ལྡན་པའི་བྱང་ཆུབ་སེམས་དཔའ་ཆེན་པོ་དག་ནི་ཕྱིར་མི་ལྡོག་པར་རིག་པར་བྱའོ། ཞེས་གསུངས་པས། རྣམ་པ་ནི་མེ་ཡི་ཚ་བ་དང་མར་འབར་བ་ལྟ་བུ་སྟེ། བྱང་སེམས་དེའི་རྒྱུད་ཀྱི་ཡོན་ཏན་ཁྱད་པར་ཅན་མཐོང་བའོ། རྟགས་ནི་འབྲས་བུ་སྟེ། དུ་བ་ལས་མེར་ཤེས་པ་ལྟར་དེའི་རྒྱུད་ལ་ཡོན་ཏན་ཁྱད་པར་ཅན་ཡོད་པས་འབྲས་བུ་བདེན་པའི་ཚིག་གྲུབ་པ་ལ་སོགས་པ་ལྟ་བུ། དེ་ནས་མཚན་མ་ནི་རྒྱུད་ལས་རྗེས་སུ་དཔག་སྟེ་མ་འོངས་པ་ན་ཡོན་ཏན་ཁྱད་པར་ཅན་ཐོབ་པས་མཚན་མར་བཟུང་བ་སྟེ། དཔེར་ན་བུ་སྲིང་དང་། དེ་ནས་མེ་ལྕགས་མེ་ཏོག་སྐྱེས་བུ་རྩོལ་བ་རྣམས་ཚོགས་པ་ལས་མེ་འབྱུང་ངེས་སོ་སྙམ་པའི་སྙམ་དུ་ཤེས་པ་ནང་བཞིན་ཆགས་བསྡད་འདུག། དེ་ནས་འདི་ནས་འདི་ག་ལ་བ་ད། ཕྱིར་མི་ལྡོག་པའི་རྟགས་འདི་ལ་དབྱེ་སོང་ན་དེ་ནས་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས། མཐོང་ལམ་ཕྱིར་མི་ལྡོག་པའི་རྟགས། སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་བཅས་གསུམ་ཆགས་ཀྱི་འདུག་ཟེར་ར། དེ་དང་པོ་ཕྱིར་མི་ལྡོག་པའི་རྟགས། དང་པོ་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་དེ་ལ། དེ་ཡང་དེ་ནས་རྟགས་ངོས་བཟུང་བ་དང་རྟགས་ཀྱི་གྲངས་བཤད་པ་གཉིས་ཀྱི་སྒོ་ནས་བཤད་ཡིན། དེ་དང་པོ་རྟགས་ངོས་བཟུང་བ་འདི་ལ་དེ་ནས་བུ་སྟོན་ཐམས་ཅད་མཁྱེན་པ་གིས་དེ་ནས་བཤེས་སྤྲིང་ལུང་གི་ཉི་མ་ལས། ག་རེ་གསུངས་ག་རེ་བཞག་གནང་འདུག་ཟེར་ན། དེ་ནས་ངེས་འབྱིན་ཡན་ལག་ལ་གནས་པའི་བྱང་སེམས་དབང་རྣོན་ཆོས་ཅན། རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་སྟེ། གཟུགས་ལ་སོགས་པ་ལྡོག་པ་དང་སོགས་པ་ཐེ་ཚོམ་མེད་པ་ལ་སོགས་རྟགས་20་དང་ལྡན་པ་ཡིན་པའི་ཕྱིར་ར། གནང་འདུག། དེ་ཡང་ཁྱབ་པ་ཡོད་པ་དེ་ཡང་དེ་ནས་དེའི་ཁྱབ་པ་ཡོད་དེ། 20་པོ་དེ་ཕྱིར་མི་ལྡོག་པའི་མཚན་ཉིད་ཡིན་པའི་ཕྱིར་ཞེས་གསུངས་འདུག། དེ་ནས་འདི་འདྲའི་རྟགས་ཀྱི་དེ་ཕྱོགས་ཆོས་དང་ཁྱབ་པ་དེ། ཁྱབ་པ་སྒྲུབ་ཚུལ་དེ་དེ་ནས་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་རྗེ་བཙུན་ངལ་གསོ་ནང་ལ་ག་རེ་གསུངས་གནང་འདུག་ཟེར་ན། ཕྱོགས་ཆོས་ནི་མངོན་སུམ་གྱིས་གྲུབ་པ་དང་དེ་ནས་ག་ལ་ཁྱབ་པ་དེ་དེ་ནས་ག་ལ་ཡིད་ཆེས་ཀྱི་ལུང་གིས་ཁྱབ་པ་སྒྲུབ་ཐུབ་ཀྱི་འདུག་ལབ་ནས་ཞེས་གསུངས་གནང་འདུག། དེ་ནས་དེ་མ་ཟད་དེ་ནས་མདོ་ནང་ལ་ཆོས་སྤྱོད་པའི་མདོ་ནང་ལ་དེ་ནས་དུ་བ་ལས་ནི་མེར་ཤེས་དང་། ཆུ་སྐྱེས་ལས་ནི་ཆུ་སྐྱེས་ལྟར། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིག་ནས་སེམས་དཔའ་བདག་ལས་ཤེས། ཞེས་གསུངས་པ་ནང་བཞིན་ཆགས་བསྡད་ཀྱི་འདུག་ཟེར་ར། དེ་ནས་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ཁོ་རང་ག་ཚོད་ལབ་ན་ད་20་ར་གྲངས་དེ་20་ཆགས་བསྡད་ཀྱི་འདུག་ཟེར། དེ་ནས་འདི་ཡང་མདོར་བསྡུས་ནས་བཤད་ན་རྩ་བ་གི་དབང་དུ་བཤད་ན་དེ་ནས་གཟུགས་ལ་སོགས་ལས་ལྡོག་པ་དང་ཞེས་སོགས་ཚིག་བཅད་གསུམ་གྱིས་དྲོད་ཕྱིར་མི་ལྡོག་པའི་རྟགས་11་དང་། ལུས་ལ་སྲིན་བུ་རྣམ་སྨིན་འབྱུང་ཞེས་སོགས་ཚིག་རྐང་ལྔ་ཡིས་དེ་ནས་རྩེ་མོའི་ཕྱིར་མི་ལྡོག་པའི་རྟགས་དྲུག་དང་། གཞན་གྱིས་དཀྲི་བར་མི་བཏུབ་དང་ཞེས་ཚིག་རྐང་གསུམ་གྱིས་བཟོད་པའི་ཕྱིར་མི་ལྡོག་པའི་རྟགས་གཉིས་དང་། སངས་རྒྱས་དགྱེས་པའི་སྤྱོད་པ་སྟེ་ཞེས་པའི་དེ་ནས་ཕྱོགས་ཆོས་ཀྱི་རྟགས་གཅིག་དང་དེ་20་ཆགས་བསྡད་འདུག་དེ་ནས་གསུམ་པ་དེ། གསུམ་ལ་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ཆགས། གཉིས་པ་དེ་ར། གཉིས་པ་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ར། དེ་ནས་འདི་ལ་ཡང་ད་ས་བཅད་མི་འདྲ་བ་གསུམ་གྱི་སྒོ་ནས་རྟགས་ངོས་བཟུང་བ་དང་དེ་ལ་ལྡོག་པ་དཔྱོད་པ་དང་རྟགས་ཀྱི་གྲངས་བཅས་གསུམ་ཞིག་ཡིན། དེ་དང་པོ་རྟགས་དེ་ངོས་བཟུང་ན། མཐོང་ལམ་ལ་གནས་པའི་དབང་འབྲིང་ཆོས་ཅན། རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་སྟེ། རྟགས་16་དང་ལྡན་པའི་ཕྱིར་ཞེས་དང་གསུངས་པ་དང་ཟེར་ར། དེ་ནས་ད་ལྡོག་པ་དཔྱོད་པ་དེ་ག་ཆགས་བསྡད་འདུག་ལབ་ན། དེ་ནས་མཐོང་ལམ་ལ་རྗེས་ཐོབ་ཡོད་དང་མེད། མཐོང་ལམ་ལ་རྗེས་ཐོབ་ཡོད་ན་དེ་ནས་མངོན་པ་གོང་འོག་གཉིས་ཀ་གི་མཐོང་ལམ་ག་ལ་རྗེས་ཐོབ་མི་འདོད་པ་དེ་ག་ལ་འགལ་འགྲོ་ས་རེད། མེད་ན་དེ་ནས་ད་ན་ཀ་སུ་བ་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་དེ་བཤད་པ་དེ་ག་འདྲ་ཞིག་ཆགས་ཏེ་འཐད་ས་མ་རེད་ཞུས་སོང་ན། དེ་ནས་ད་མཐོང་ལམ་ག་ལ་ད་དེའི་ལན་ལ་དེ་ནས་རྗེ་བཙུན་རྗེ་མི་བསྐྱོད་རྡོ་རྗེ་གིས་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་རྗེ་བཙུན་ངལ་གསོ་ལ་ག་རེ་གསུངས་འདུག་ལབ་ན། དེ་ནས་སྤྱིར་བཏང་གི་ཡང་ད་ག་ལ་མཐོང་ལམ་ལ་རྗེས་ཐོབ་ཡོད་མ་རེད་དེ། ཡིན་ན་ཡང་ད་ན་ཀ་སུ་བ་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་དེ་དེ་ནས་མཐོང་ལམ་རྟོགས་པ་སྔོན་དུ་སོང་བ་ལ་བཞག་པ་རེད་མ་གཏོགས། དེ་ནས་ཀ་སུ་མཐོང་ལམ་ལ་གནས་བཞིན་པའི་གང་ཟག་ལ་གསུངས་པ་རེད་པས་ལབ་ན་དེ་མ་རེད། འདི་རུ་གསུངས་གནང་འདུག་དེ་ནས་དེ་མ་ཟད་དེ་ནས་འབྲུག་ཀུན་མཁྱེན་པདྨ་དཀར་པོ་གིས་ཡང་འཇམ་དཔལ་ཞལ་ལུང་ནང་ལ། སྐད་ཅིག་མ་རྣམས་ཐོབ་ན། དག་པ་འཇིག་རྟེན་པར་གཟུང་བ་དང་འཛིན་པའི་རྣམ་པ་ཅན་རྗེས་ཀྱི་སེམས་ཀྱིས་བསྡུས་པའི་རང་རང་དང་མཐུན་པའི་གཟུགས་ལ་སོགས་པའི་འདུ་ཤེས་ལྡོག་པ་ལ་སོགས་པ་སྐྱེ་བའི་ཕྱིར་ལབ་ནས་ད་འདི་ག་སུ་ཧ་གོ་འདུག་ར། འདི་ནས་ཁོ་རང་གི་རྗེས་ཐོབ་སྐབས་སུ་འདི་ག་སུ་མཐོང་ལམ་ལས་ལྡང་བའི་རྗེས་ཐོབ་སྐབས་སུ་དེ་ནས་རྟགས་དེ་བྱུང་བ་དེ་ཧ་གོ་ཐུབ་ཀྱི་འདུག་དེ་ནས་གསུམ་པ་ནི་ད། གསུམ་པ་དེ་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་དེ་གྲངས་དེ་ཞིག་ཡོད་ར། གྲངས་དེ་ད་ག་ཚོད་ལབ་ན་16་ཆགས་བསྡད་ཀྱི་འདུག 16་དེ་ཡང་མདོར་བསྡུས་ནས་དེ་རྩ་བ་དབང་དུ་བཤད་ན། དེ་ནས་གཟུགས་ལ་སོགས་ལས་ལྡོག་པ་དང་ཞེས་སོགས་ཚིགས་བཅད་གཅིག་གིས་སྡུག་བདེན་གྱི་རྣམ་པ་བཞི་དང་། ལུས་སེམས་གཡེང་བ་གཉིས་དང་ནི་ཞེས་སོགས་ཚིགས་བཅད་གཅིག་གིས་ཀུན་འབྱུང་གི་རྣམ་པ་བཞི་དང་། ཕུང་སོགས་བར་ཆད་བྱེད་རྣམས་དང་ཞེས་སོགས་ཚིག་རྐང་གཉིས་ཀྱིས་འགོག་བདེན་གྱི་རྣམ་པ་བཞི་དང་། སེར་སྣ་ཞེས་པ་ལ་སོགས་པ་ནས་ཆོས་ཀྱི་དོན་དུ་སྲོག་གཏོང་བ་ཞེས་པའི་བར་གྱིས། དེ་ནས་ག་ལ་འོ། ལམ་བདེན་གྱི་རྣམ་པ་བཞི་དང་བཅས་16་ཆགས་ཀྱི་འདུག་དེ་ནས་གསུམ་པ། སྒོམ་ལམ་ཕྱིར་མི་ལྡོག་པའི་རྟགས། འདི་ལ་ཡང་། སྒོམ་པའི་ལམ་གྱི་ཁྱད་པར་དང་། སྒོམ་ལམ་ངོས་བཟུང་བ་དང་། སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་སྒོ་ནས་བཤད་ཀྱི་ཡིན་ཟེར། དེ་ནས་དང་པོ། སྒོམ་ལམ་གྱི་ཁྱད་པར། དང་པོ་སྒོམ་ལམ་གྱི་ཁྱད་པར་དེ་དང་པོ་སྒོམ་ལམ་གྱི་ཁྱད་པར་བཤད་པའི་རྒྱུ་མཚན་ག་རེ་ལབ་ན། སྒོམ་ལམ་ཁྱད་པར་ཅན་ཁྱད་པར་གྱི་སྒོམ་ལམ་དེ་སྒོམ་ལམ་ཁྱད་པར་གྱི་ག་ལ་སྒོམ་ལམ་གྱི་ཁྱད་པར་དེ་མ་བཟུང་བར། ཁྱད་པར་ཅན་གྱི་སྒོམ་ལམ་དེ་ངོས་བཟུང་ཚུལ་མེད་ཙང་དེ་དང་པོ་སྒོམ་ལམ་གྱི་ཁྱད་པར་དེ་ཡ་ངོས་བཟུང་བ་ཡིན། དེ་ནས་དང་པོ་སྒོམ་ལམ་གྱི་ཁྱད་པར་དེ་ཡང་ག་འདྲ་ཆགས་བསྡད་འདུག་ལབ་ན་མངོན་མདོ་གི་ནང་ལ། མངོན་མདོ་གི་ནང་ལ་ག་འདྲ་གསུངས་འདུག་ལབ་ན། སྒོམ་པའི་ལམ་ནི་ཟབ་པ་སྟེ། ཟབ་མོ་སྟོང་པ་ཉིད་ལ་སོགས། ཟབ་པ་དེ་ནི་སྒྲོ་འདོགས་དང་། སྐུར་བའི་མཐའ་ལས་གྲོལ་བ་ཉིད། ཞེས་གསུངས་གནང་འདུག་ཟེར་ར། དེ་ནས་འདི་གསུངས་པ་དེ་ལ་ཡང་དེ་ད་ག་ལ་རྩོད་པ་འདྲ་བོ་དང་སྐྱོན་འདྲ་བོ་དེ་བྱུང་ན་ག་རེ་བྱུང་འདུག་ལབ་ན། སྒོམ་ལམ་འདི་ཟབ་པ་རེད། སྟོང་པ་ཉིད་རེད། བརྗོད་དུ་མེད་པ་རེད་ཟེར་ར། ཡིན་ན་དེ་ནས་ཁོ་རང་ལ་ག་ལ་རྣམ་པར་རྟོག་པ་ཆེན་པོ་ཆེན་པོ་སོགས་ཉམས་པ་དང་སྤང་ཉམས་འགྲོ་བ་ལ་སོགས་པ་དང་དེ་ནས་གཉེན་པོ་ཆུང་ངུ་ཆུང་ངུ་སོགས་ཡར་ལ་གོང་འཕེལ་དུ་འགྲོ་བ་དེ་ཆགས་ས་མ་རེད་ལབ་ན་འདི་འདྲ་བོ་ཆགས་ས་མ་རེད་ཟེར་བ་ལ། དེ་ནས་ཡང་འདིའི་ལན་ལ་ག་རེ་མངོན་མདོ་གི་ནང་ལ་ག་རེ་གསུངས་འདུག་ལབ་ན། བྱང་ཆུབ་ཇི་ལྟར་དེ་བཞིན་དུ། དེ་ནི་འདོད་པའི་དོན་སྒྲུབ་བྱེད། བྱང་ཆུབ་དེ་བཞིན་ཉིད་ཞེས་ངེས། འདི་ཡང་དེའི་མཚན་ཉིད་ཞེས་ལབ་ནས་དེ་གསུངས་གནང་འདུག་ཟེར་ར། དེ་ནས་ཞེས་གསུངས་པ་ནང་བཞིན་དེ་ནས་འབྲུག་ཀུན་མཁྱེན་པདྨ་དཀར་པོ་གིས་ཡང་སྐྱོན་འདི་དག་ཡོད་རེད་པས་ལབ་ན་སྐྱོན་ཡོད་མ་རེད། དཔེར་ན་བླ་ན་མེད་པའི་བྱང་ཆུབ་དེ། དེ་ནས་དོན་ལ་སྤྲོས་པ་མེད་པ། དེ་ནས་སྤྲོས་བྲལ་སྟོང་པ་ཉིད་བརྗོད་དུ་མེད་པ་རེད་དེ། ཡིན་ན་ཡང་འདི་འདྲ་བ་གི་བླ་ན་མེད་པའི་བྱང་ཆུབ་འདི་ལ་དམིགས་ནས་གདུལ་བྱ་རྣམས་ཀྱི་ཀུན་རྫོབ་ཏུ་འདི་ལ་སེམས་བསྐྱེད། སེམས་བསྐྱེད་པ་ནང་བཞིན་གཞན་དོན་དུ་བསྔོ་བ་ལ་བརྟེན་ནས་དེ་ནས་ཁོ་གློ་བུར་བའི་དྲི་མ་བྲལ་ཐུབ་ཀྱི་འདུག་ཨ། འདི་ནང་བཞིན་དེ་ནས་སྒོམ་ལམ་འདིའང་དོན་དམ་པ་ལ་སྤྲོས་པ་རེད། སྟོང་པ་ཉིད་རེད། སྤྲོས་བྲལ་རེད། བརྗོད་དུ་མེད་པ་རེད། ཡིན་ན་ཡང་དེ་ནས་ཀུན་རྫོབ་ཏུ་དེ་ནས་སྒོམ་པའི་ལམ་འདི་བསྒོམ་པ་ལ་བརྟེན་ནས་དེ་ནས་ག་རེ། ཁ་ཅིག་ར་ན་དེ་ནས་རྣམ་པར་རྟོག་པ་ཆེན་པོ་ཆེན་པོ་སོགས་ཉམས་འགྲོ་བ་དང་དེ་ནས་གཉེན་པོ་ཆུང་ངུ་ཆུང་ངུ་སོགས་ཡར་ལ་གོང་འཕེལ་དུ་འགྲོ་ཡ་ཡོད་རེད། འདི་ན་གསུངས་གནང་འདུག་ཟེར་ར། དེ་ནས་ཡང་འདི་ལ་ཡང་འོ་ལ་ག་ལ་ད་སེམས་བསྐྱེད་དེ་གི་ཡ་ད་བྱང་ཆུབ་བླ་ན་མེད་པའི་བྱང་ཆུབ་ཏུ་གོ་འཕང་མངོན་ཐོབ་པར་བྱེད་ན། དེ་ནས་སེམས་བསྐྱེད་སྐད་ཅིག་དང་པོ་དེ་ཡང་ཐོབ་པར་བྱེད་ཀྱི་མ་རེད། དང་པོ་ཡང་བྱེད་ཀྱི་མི་འདུག་ཨ། གཉིས་པ་ཡང་བྱེད་ཀྱི་མི་འདུག་དེ་ནས་ག་འདྲ་བྱེད་ཀྱི་རེད་ཟེར་ལབ་ན་འདི་འདྲ་བ་དོགས་པ་ཅིག་བཏང་ན་དེ་ནས། སེམས་བསྐྱེད་སྐད་ཅིག་དང་པོ་དེ་ཀྱང་མངོན་དུ་བྱེད་ཀྱི་མ་རེད། གསུམ་དང་ཕྱི་མ་དེ་ཀྱང་མངོན་དུ་བྱེད་ཀྱི་མ་རེད་དེ། ཡིན་ན་ཡང་སྐད་ཅིག་དང་སྔ་ཕྱི་ལ་སོགས་པ་གཅིག་གིས་གཅིག་ལ་བརྟེན་ནས་དེ་ནས་ཁོ་རང་གི་བླ་ན་མེད་པའི་བྱང་ཆུབ་ཏུ་ཐོབ་པར་བྱེད་ཀྱི་ཡོད་ར། འདི་བྱས་ནས་འདི་སྐྱོན་དེ་ཡང་འཇུག་གི་མ་རེད་ཟེར། དཔེར་ན་ག་རེ་ལབ་པ་ལབ་ན། ང་ཚོ་མར་མེ་འཇིག་རྟེན་ན་མར་མེ་ཡོད་ར། མར་མེ་འདི་དཔེ་ནང་བཞིན་ཆགས་ཀྱི་རེད། མར་མེ་གི་དཔེ་དེ་ག་རེ་ལབ་ན། མར་མེ་དེ་ག་རེ་ལབ་འོ། སྙིང་པོ་དེ་མེ་ལྕེ་དང་འཕྲད་པའི་སྐད་ཅིག་དང་པོ་དེ་གིས་ཡང་སྡོང་བུ་དེ་སྲེག་པར་བྱེད་ཀྱི་མ་རེད། རྫོགས་པར་བྱེད་ཀྱི་མ་རེད། དེ་ནས་ག་རེ་ལབ་སྐད་ཅིག་གཉིས་པ་ཕྱི་མ་དེ་ཡང་སྲེག་པར་བྱེད་ཀྱི་མ་རེད། ཡིན་ན་ཡང་སྐད་ཅིག་སྔ་ཕྱི་ཚང་མ་གཅིག་གིས་གཅིག་ལ་བརྟེན་ནས་དེ་མཐའ་མར་ག་རེ་རེད། སྡོང་བུ་དེ་སྲེག་པར་བྱེད་ཀྱི་ར། འདི་ནང་བཞིན། དེ་ནས་ད་གཉིས་པ་སྒོམ་ལམ་ཁོ་རང་ངོས་བཟུང་བར་བྱེད་པ་ལ། དེ་ནས་མངོན་རྟོགས་ཀྱི་ནང་ལ་ག་རེ་གསུངས་འདུག་ལབ་ན། སྒོམ་ལམ་ག་རེ་སྒོམ་ལམ་དེ་རྒྱུན་ཆགས་པ་ཡིན་པ་གསུངས་འདུག་དེ་ནས་མདོ་ནང་ལ་ཡང་ག་རེ་གསུངས་འདུག་ལབ་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ལྡན་པས་གནས་ཟབ་མོ་འདི་དག་སེམས་ཤིང་འཇལ་བ་དང་རྟོགས་པར་བྱེད་པ་ཞེས་འདི་འདྲ་བ་གསུངས་གནང་འདུག་དེ་མ་ཟད་དེ་ནས་འབྲུག་ཀུན་མཁྱེན་པདྨ་དཀར་པོ་གིས་འཇམ་དཔལ་ཞལ་ལུང་ལ། སྐར་མ་5་ནས་བསྡུ་ཐུབ་པ་གནང་རོགས། ལགས་སོ། ཡུལ་ངེས་འབྱེད་ཡན་ལག་དང་། མཐོང་བའི་ལམ་དང་སྒོམ་པའི་ལམ་གཉིས་ལ། ཐོས་པའི་རང་བཞིན་གྱི་ཤེས་རབ་ཀྱིས་ཡང་དང་ཡང་དུ་སེམས་པ་དང་། བསམ་པའི་རང་བཞིན་གྱིས་འཇལ་བ་དང་། སྒོམ་པའི་རང་བཞིན་གྱིས་ངེས་པར་རྟོགས་པའམ། ཡང་ན་ཏིང་ངེ་འཛིན་གྱི་སྦྱོར་བའི་སེམས་པ། དངོས་གཞིའི་འཇལ་བ། དེ་ནས་རྗེས་ཀྱི་ངེས་པར་རྟོགས་པའི་སྒོམ་ལམ་དེ་ནི་རྒྱུན་ཆགས་པ་ཡིན་པའི་ཕྱིར་ཞེས་གསུངས་གནང་འདུག་དེ་ནས་གསུམ་པ་དེ་ག་རེ་ནི་སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་ཀྱི་གྲངས་དེ་ར། དེ་ནས་རྟགས་ཀྱི་གྲངས་བཤད་ཚུལ་ལ་ཡང་དེ་ནས་རྟགས་ངོས་བཟུང་བ་དང་ཡང་རྟགས་རྣམས་སོ་སོར་བཤད་པ་རེད། དེ་ནས་དང་པོ་རྟགས་ནི་ངོས་བཟུང་བ་དེ་ངོས་བཟུང་ན་ག་འདྲ་ཟེར་རེད་ལབ་ན། སྒོམ་ལམ་ཁྱད་པར་ཅན་ལ་གནས་པས། སྒོམ་ལམ་ཁྱད་པར་ཅན་དག་ལ་གནས་པ་ཆོས་ཅན། དབང་པོ་རྟུལ་ཡང་ཕྱིར་མི་ལྡོག་སྟེ། ཟབ་མོ་རྟགས་བརྒྱད་དང་ལྡན་པའི་ཕྱིར། དེ་འདྲ་བོ་བཀོད་གནང་འདུག་དེ་ནས་འདི་འདྲ་བོ་ཟབ་མོ་རྟགས་བརྒྱད་དེ་ག་རེ་ལབ་ན། སྐྱེ་བ་ཟབ་པ། འགག་པ་ཟབ་པ། དེ་བཞིན་ཉིད་ཟབ་པ། ཤེས་བྱ་ཟབ་པ། ཤེས་པ་ཟབ་པ། སྤྱོད་པ་ཟབ་པ། གཉིས་སུ་མེད་པ་ཟབ་པ། ཐབས་མཁས་པ་ལ་ཟབ་པ་བཅས་བརྒྱད་རེད་འདུག་འདི་ཙམ་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་དྲི་བ་དྲིས་ལན་དུས་ཚོད་དེ་ཡིན་ལ། ཨ་ནི་དྲི་བ་མི་རེ་རེ་ད་གིན་གོང་དུ་ཞུས་པ་ནང་བཞིན་རེ་རེ་དྲི་རོགས་གནང་། གང་ཡིན་ཟེར་ན་མི་མང་པོ་ཅིག་གོ་སྐབས་རག་གི་ཡོད་ས་མ་རེད། དང་པོ་དེ་ཡེ་ཤེས་མཚོ་མོ་ལགས། ཞོགས་པའི་ཆ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ངའི་དྲི་བ་འདི་ག་རེ་ལབ་ན་ར། ད་ལྟ་རྒན་ལགས་རང་གིས་མཐོང་ལམ་ལ་རྗེས་ཐོབ་མེད་གསུངས་སོང་ར། མཐོང་ལམ་ལ་གལ་སྲིད་རྗེས་ཐོབ་མེད་ན་དེ་ནས་མཐོང་ལམ་སྐད་ཅིག་16་ནང་ནས་དེ་ནས་མཐོང་ལམ་སྐད་ཅིག་བརྒྱད་པ་སྐབས་སུ་ང་ཚོ་བྱམས་སོགས་ཚད་མེད་བཞི་སྒོམ་གྱི་རེད་ལབ་དགོས་ར། དེ་ནས་རྗེས་ཐོབ་ལས་ར་རྗེས་ཐོབ་ལ་མ་བཏང་བར་དེ་ནས་བྱམས་སོགས་ཚད་མེད་བཞི་དེ་མཉམ་བཞག་ལ་ག་འདྲས་སྒོམ་ཡ་ཡོད་རེད་ཟེར་ན། སྒོམ་སྟངས། རྗེས་ཐོབ་ལ་ལྡང་དགོས་ས་རེད་མ་རེད། བྱམས་སོགས་ཚད་མེད་བཞི་སྒོམ་པར་བྱེད་པ་ལ། ཨ་ལེ། སྒོམ་ལམ་ག་ལ། ཚད་མེད་བཞི་སྒོམ་པར་བྱེད་པ་ལ་རྗེས་ཐོབ་ལྡང་དགོས་རེད་པས་ལབ་རེད། ལྡང་དགོས་ས་རེད་ར། ཨ་ལེ། མཉམ་བཞག་ལ་མཉམ་པར་བཞག་གི་བཞག་གི་བྱམས་སོགས་ཚད་མེད་བཞི་ག་འདྲས་སྒོམ་གྱི་རེད། དེ་གཅིག་གསལ་བཤད་གནང་རོགས་བྱེད་ཞུ། ད་ག་ལ་མཐོང་ལམ་མཉམ་བཞག་ད་ད་ན་ག་སོ་བ་བ་ཐུན་གཅིག་པ་ར། དེ་ནས་ཚད་མེད་བཞི་དེ་སྒོམ་གྱི་རེད་ན་སྒོམ་པར་བྱེད་པ་ལ་ཡིན་གཅིག་མིན་གཅིག་རྗེས་ཐོབ་ལ་ལྡང་དགོས་རེད་ལབ་ན་ལྡང་དགོས་མ་རེད། ཚད་མེད་བཞི་དེ་དམིགས་པ་མེད་པའི་སྒོ་ནས་ཚད་མེད་བཞི་སྒོམ་སྟངས་ཡོད་ར། འོ་དེ་བྱས་ནས་ང་དཔེར་ན་ང་ཚོ་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དང་དེ་ནས་ལ་སོགས་པ་སྒོམ་པའི་ནང་བཞིན་དེ་ནས་ད་སྐབས་སུ་བབ་པ་དེ་ནས་ཚད་མེད་བཞི་དེ་ཡང་དེ་ནས་ཁོ་རང་གི་དམིགས་པ་མེད་པའི་སྒོ་ནས་དེ་ནས་ཚད་མེད་བཞི་མངོན་དུ་བྱས་ཡོད་ར། དེ་བྱས་ནས་ཡིན་གཅིག་མིན་གཅིག་རྗེས་ཐོབ་ལ་ལྡང་དགོས་རེད་ལབ་ན་ལྡང་དགོས་མ་རེད། ད་སོ། དགེ་བཤེས་བློ་བཟང་རྡོ་རྗེ་ལགས། དེའི་རྗེས་ལ་དགེ་བཤེས་རིགས་རྒྱལ་བསྟན་པ་ལགས། དེའི་རྗེས། ལགས་སོ། ད་དེ་བགྲོ་གླེང་གནང་མཁན་ཚོགས་ཞུགས་པ་ཡོངས་ལ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་ཞོགས་པ་ཅག་ལ་ཨ་ནི་ད་དྲི་བ་གཅིག་ཕུལ་བཅུག་ཡ་གཅིག་སྤྱིར་བཏང་རྩོམ་ཤོག་ནང་ལོགས་ལ་ཨ་ནི། བྱང་སེམས་ཚོགས་ལམ་ལ་ཕྱིར་མི་ལྡོག་མ་ལྡོག་ཅི་རིགས་ཡོད་རེད་ཚོགས་ལམ་པ་ལ། ཡིན་ན་བྱང་སེམས་ཚོགས་ལམ་པ་དེ་ཕྱིར་མི་ལྡོག་པ་ད་དབང་རྣོན་འདྲ་པོ་ཞིག་མིན་འགྲོ། ཕྱིར་མི་ལྡོག་པ་བརྗོད་མོད་རེད། ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་ཡོད་མ་རེད། ད་སྒྲུབ་བྱེད་དེ་མང་ད་ཚིག་ཆ་ཚང་བཀོད་མི་དགོས་ཕྱིར། རང་ཡང་དངོས་པོ་ངེས་ཀྱང་ངེས་སླ་བའི་རྟགས་གཟུགས་འདི་ལ་མེད་པའི་ཕྱིར། འོ་དེ་འདྲའི་ཅིག་གསུང་གི་འདུག་བ་ལ། དེ་ཡིན་ཙང་ད་བྱང་སེམས་ཚོགས་ལམ་པ་ནི་ཕྱིར་མི་ལྡོག་པ་དང་ད་ཕྱིར་མི་ལྡོག་པའི་གི་ཕྱིར་མི་ལྡོག་པ་རེད། ད་ཐོབ་གི་མ་རེད་གསུངས་འདུག་ད་དེ་འདྲའི་འདྲ་བ་ཅིག་ཕྱིར་མི་ལྡོག་པ་ཡིན་ན། འབྲུག་ཀུན་མཁྱེན་པདྨ་དཀར་པོ་གི་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་མར་དྲངས་ནས། བརྗོད་མཛད་མར་འགྲེལ་པ་ཅིག་མང་མ་བྱས་དེ་ནས་བརྗོད། རྡོ་རྗེ་རྩེ་མོ་ཤེས་བྱེད་ཅིག་དྲངས་ནས་ད་ཅི་གསུང་གི་འདུག་ལ། བྱང་སེམས་དབང་དྲུག་དང་དབང་དྲུག་དང་། ཨ་ནི་དབང་རྣོན་མ་དག་ས་བདུན་པ་བ་མན་ཆད། ཉན་རང་ཡན་ཆད་ཀྱི་བསམ་པ་བསྐྱེད་པ་ཡོད་རེད་ཟེར་བ་དེ་འདྲས་ཅིག་གསུངས་བཞག་འདུག་བྱས་ཙང་ད་བྱང་སེམས་དབང་རྣོན་རྣམས་ལ་ཨ་ནི་ཉན་རང་ཡན་ཆད་ཀྱི་ཚོགས་ལམ་གྱི་གནས་སྐབས་སུ་སྐྱེ་མི་ཐུབ་ལ། ས་བདུན་པའི་གནས་སྐབས་སུ་ཉན་རང་ཡན་ཆད་ཀྱི་བསམ་པ་སྐྱེ་ཐུབ་ཡ་དེ་ག་རེ་ཡིན་ནམ། གལ་སྲིད་ཉན་རང་ཡན་ཆད་ཀྱི་ས་བདུན་པའི་གནས་སྐབས་སུ་ཉན་རང་ཡན་ཆད་ཀྱི་བསམ་པ་སྐྱེས་པ་དེ་འདྲ་ཡོད་ན། ཐེག་ཆེན་འཕགས་པའི་རྟོགས་པ་ལ་ཉམས་པ་ཡོད་རེད་པས་སོ། དེ་འདྲའི་དྲི་བ་བྱས་ཤིག་དང་ད་དྲི་བ་དུ་ཁ་ཤས་འདུག་དེ་ཡང་གཅིག་མ་གཏོགས་མ་ཕུལ་སོང་སོང་། ལགས་སོ། རྡོག་རྡོག་དེ་ག་རེ་གསུངས་རེད། བྱང་སེམས་དུ་ད་རྡོག་རྡོག་ཞིག་བྱང་སེམས་ཚོགས་ལམ་པ་ཕྱིར་མི་ལྡོག་པ་ཙམ་ཡོད་རེད། རྟགས་ཐོབ་མ་རེད་གསུངས་རེད་བ། ཡིན་ན་ད་ཕ་གི་དེ་ལ་འབྲུག་ཀུན་མཁྱེན་པདྨ་དཀར་པོའི་མངོན་རྟོགས་རྒྱན་གྱི་འགྲེལ་པ་དང་མར་མར་དྲངས་ནས་བཤད་འོང་དུས། བྱང་སེམས་ས་བདུན་པ་བ་ཡང་ད་དབང་རྟུལ་དེ་ཚོ་ཡང་ཉན་རང་ཡན་ཆད་ཀྱི་བསམ་པ་བསྐྱེད་པ་ཡོད་རེད་གསུངས་ཤག་བྱས་ཙང་གལ་སྲིད་དེ་འདྲའི་ད་བྱང་སེམས་དབང་པོ་རྣོན་པོ་ཚོགས་ལམ་གྱི་གནས་སྐབས་སུ་ཉན་རང་ཡན་ཆད་ཀྱི་བསམ་པ་སྐྱེ་མི་ཐུབ་ལ། ཨ་ནི་དབང་རྟུལ་དེ་ས་བདུན་པ་མིན་གྱི་ད་ས་བདུན་པ་བ་འདྲ་བོ་ས་དྲུག་པ་བ་དེ་འདྲའི་གི་གང་ཟག་གི་རྒྱུད་ལ་ཉན་རང་ཡན་ཆད་ཀྱི་བསམ་པ་སྐྱེས་པ་འདྲ་ཅིག་གསུངས་རྒྱུ་དེ་རྗེ་རྩེ་མོ་དེ་ཚོ་དྲངས་ཤེས་འདུག་ཨ། བྱས་ཙང་གལ་སྲིད་དེ་འདྲའི་ཉན་རང་ཡན་ཆད་ཀྱི་བསམ་པ་མངོན་གྱུར་བ་སྐྱེས་པ་ཡོད་ན་ཐེག་ཆེན་འཕགས་པའི་རྟོགས་པ་ལས་ཉམས་པ་ཆགས་འགྲོ་གི་འདུག་དེ་རྗེས་ཐེག་ཆེན་འཕགས་པའི་རྟོགས་པ་ལས་ཉམས་པ་ཡོད་རེད་པས། རྟོགས་པ་ལས་ཉམས་པ། རྟོགས་པ་ལས་ཉམས་དགོས་མ་རེད། དེ་ནས་ཁོ་རང་གིས་དེ་ག་ལ་བསམ་པ་ཡུད་ཙམ་ཡུད་ཙམ་སྐྱེས་ལམ་སང་ཁོ་རང་གིས་ད་ག་ལ་གཉེན་པོ་བསྟེན་ནས་ཁོ་རང་གིས་འདི་ཤེས་དགོས་ར་ད་ག་ལ། ཉམས་པ་བཅུག་ཉམས་བཅུག་གི་མ་རེད། དེ་འདྲ་ཡིན་ན་དཔེར་ན་བྱང་ཆུབ་ཀྱི་སེམས་དང་དེ་ཚོ་དེ་ཨ་ནི་ད་ཁ་སང་སྤྱིར་བཏང་སྲིད་མཐའ་འགོག་བྱེད་དང་ཞི་མཐའ་འགོག་བྱེད་མང་པོ་ཅིག་གསུངས་སོང་། ལྷག་བསམ་རྣམ་དག་དེ་དང་ཉན་རང་ཡན་ཆད་ཀྱི་བསམ་པ་གཉིས་པོ་དེ་གོ་ས་མི་མཐུན་ཕྱོགས་འདྲ་པོ་ཅིག་རེད། གང་ཟག་གཅིག་གི་རྒྱུད་ལ་ག་འདྲས་སུ་མངོན་དུ་གྱུར་ས་རག་དགོས་རེད། དཔྱད་དུ་ཅིག་དྲིས་ཆོག་ཅིག་ད་དཔེར་ན་བྱང་ཆུབ་ཀྱི་སེམས་དང་ལྷག་བསམ་རྣམ་དག་དེ་ཚོ་གང་ཟག་གི་སྐྱེས་ན་ཉན་རང་ཡན་ཆད་ཀྱི་བསམ་པ་གཉིས་པོ་དེ་གོ་ས་མི་མཐུན་ཕྱོགས་རེད་གསུང་དགོས་ར་རྣམ་བཤད་ཀྱི་ནི། རེད་བ། གང་ཟག་གཅིག་གི་རྒྱུད་ལ་ག་འདྲའི་མངོན་དུ་གྱུར་ས་རག་གི་རེད། ལྷག་བསམ་དང་སྙིང་རྗེ་ཆེན་པོ་ལ་བྱང་སེམས་བྱང་ཆུབ་སེམས་ལབ་རེད། ཨོ་བྱང་ཆུབ་སེམས་དཔའ་ས་བདུན་པ་བ་དེ་གི་རྒྱུད་ལ་རེད་བ། ད་ལྷག་བསམ་རྣམ་དག་དང་བྱང་ཆུབ་སེམས་རྒྱུད་ལ་ཡོད་རེད་བ་རྗེས་ཐོབ་ཀྱི་གནས་སྐབས་སུ། བྱས་ཙང་ཉན་རང་ཡན་ཆད་ཀྱི་བསམ་པ་མངོན་གྱུར་བ་དེ་ཚོ་བྱང་ཆུབ་ཀྱི་སེམས་ཀྱི་གོ་ས་མི་མཐུན་ཕྱོགས་རེད་བ། བྱས་ཙང་གོ་ས་མི་མཐུན་ཕྱོགས་ལམ་གཉིས་དེ་གང་ཟག་གཅིག་གི་རྒྱུད་ལ་དེ་སྐྱེ་རྒྱུ་དེ་ག་འདྲ་སྐྱེ་ས་རག་གི་ཡོད་ན། ལམ་གཉིས་འདི་ད་ག་ལོ་སྐབས་སྐབས་ལ་སྲིད་ཀྱི་རེད་མ་གཏོགས་དེ་ནས་དུས་མཉམ་དུ་སྲིད་དགོས་མ་ར། ད་དུས་མཉམ་དུ་སྐྱེ་དགོས་ར། དུས་མཉམ་དུ་སྐྱེ་དགོས་མ་ར་ལ་ཡིན་ད་འདི་འགྲོ། ལ། ཨ་ནི་ད་དེ་འདྲའི་འདྲ་བོ་ཡིན་ན། གལ་སྲིད་ཁོ་ཉན་རང་ཡན་ཆད་ཀྱི་བསམ་པ་མངོན་དུ་གྱུར་པའི་གནས་སྐབས་སུ་ཁོ་བྱང་ཆུབ་སེམས་དཔའ་མ་ཡིན་པ་ཆགས་འགྲོ་གི་རེད་པས། ཆགས་ཀྱི་མ་རེད། ཨ་ནི་ག་འདྲ་རེད། ད་དེ་བྱང་ཆུབ་སེམས་ཡོད་རེད་བ་རྗེས་ཐོབ་ཀྱི་གནས་སྐབས་སུ། བྱས་ཙང་ནི་རྗེས་ཐོབ་སྐབས་སུ་སྐྱེ་ད་སྐྱེ་གི་རེད་རང་དོན་ཡིན་གཅིག་ལོ། ཡིན་ན་ང་ཚོ་འདྲ་བོ་རགས་པ་འདྲ་བོ་སྐྱེ་ས་མ་རེད། སྐྱེ་གི་ཡོད་ས་མ་རེད། སྐྱེས་ན་ཡང་ད་དཔེ་ཕྲ་ཞིང་ཕྲ་བ་དེ་ལམ་སང་ཁོ་རང་གཉེན་པོ་བསྟེན་ནས་དེ་ནས་ཁོ་རང་གི་ཡང་བྱང་ཆུབ་སེམས་སྒོམ་པ་དང་ལྷག་བསམ་དེ་ཚོ་མངོན་དུ་བྱས་ནས་དེ་ནས་ཁོ་རང་གི་ཕར་ལ་ག་ལོ་ཉམས་པ་བྱེད་ཀྱི་ཡོད་ས་ཕར་མེད་པ་བཟོ་གི་ཡོད་ས་རེད། ཡིན་ན་ཡང་དཔེ་ཁོ་རང་རགས་པ་རགས་རྐྱང་དེ་སྐྱེ་གི་ཡོད་ས་མ་རེད། ལགས་སོ། དྲི་བ་བསྐུར་རོགས་གནང་། ད་ངས་དྲི་བ་ཞུ་ཡས་དེ་དེ་ཡིན། ད་ལྟ་ཕྱིར་མི་ལྡོག་པའི་གདེང་བཞག་ཡོང་དེ། གདེང་ཅིག་བཞག་ནས་དེ་ནས་མར་འོག་ལ་མར་ཙམ་འགྲོ་དེ། ཨ་ནི་རྟགས་ནི་འབྲས་བུ་དུ་བ་ལས་མེ་ཞིག་པ་ལྟར་དེའི་རྒྱུད་ལ་ཡོན་ཏན་ཁྱད་པར་ཅན་ཡོད་པས་འབྲས་བུ་བདེན་པའི་ཚིག་སྒྲུབ་པ་ལ་སོགས་པ་ལྟ་བུའོ་ཟེར། འོ་དེ་འདྲ་ཞིག་གསུངས་བཞག་རེད་བ། ད་ལྟ་ཤོག་ལྷེ་228ནང་ལ། དེ་ཡིན་དུས་ད་ལྟ་ང་ཚོ་ད་ལྟ་འདི་ཕྱིར་མི་ལྡོག་པའི་རྟགས་ཞེས་ཡས་དེ། ཨ་ནི་ད་ལྟ་སྐབས་ཤིག་ག་གི་ཕྱིར་མི་ལྡོག་པའི་རྟགས་དེ་བཤད་ཀྱི་ཡོད་རེད་བ། ད་ལྟ་བདེན་པའི་ཚིག་འགྲུབ་མ་གྲུབ་ཟེར་ཡས་ཀྱི་རྟགས་དེ་བཤད་ཡས་དེ། ད་ལྟ་མི་གི་སྐབས་ལྔ་པའི་གི་རྨི་ལམ་ན་ཡང་ཕྱི་ནང་གི་རྨི་ལམ་ལྟ་བུའི་རྟགས་ལ་སོགས་ཟེར་རྩི་རྒྱུ་གི་རྟགས་བཤད་ཡས་ཡོད་རེད་བ། དེ་གཉིས་པའི་ཀྲིག་ཀྲིག་ཐེབས་པའི་བཟོ་འདྲ་ཞིག་ཨ་ནི་མཐོང་སོང་། དེ་ག་འདྲ་རེད། དེ་ནས་ད་ལྟ་དེ་ཚོགས་ལམ་ལ་ཕྱིར་མི་ལྡོག་པའི་རྟགས་མ་བཞག་པའི་རྒྱུ་མཚན་མང་པོ་བཤད་བཞག་ཨ་ནི་དེ་རྟགས་ཨ་ནི་ག་རེ་ཟེར་དགོས་རེད། རྟགས་ཐ་ཤལ་གྱི་རྟོག་པ་བརྟན་པོ་གཉིས། ཨ་ནི་ཡང་ན་ཨ་ནི་ཕྱིའི་རྟགས་ཨ་ནི་ལུས་ངག་གི་ཐ་སྙད་ཁྱད་པར་ཅན་རྩ་ནས་མེད་པ་རེད། ཡོད་ཀྱང་ཨ་ནི་མ་བཞག་པ་རེད། ཨ་ལས་ད། རྟོག་པ་བརྟན་པོ་དེ་མེད་དགོས་རེད། དཔེར་ན་ཚོགས་ལམ་ལ་ཨ་ནི་ཐ་ཤལ་གྱི་རྟོག་པ་བརྟན་པོ་ཡོད་རེད་བ་གཅིག་བྱས། ཡོད་མ་རེད། ཨ་ནི། ཡོད་མ་རེད། རྟོག་པ་བརྟན་པོ་དེ་ཐོབ་ཡོད་མ་རེད་ད་ན། ཨ་ནི་ཚོགས་ལམ་ལ་ཐེག་ཆེན་རིགས་ངེས་འདུག་བ། རིགས་ངེས་ཡོད་རེད། རིགས་ངེས་པ་རེད་བ། དེ་ཐ་ཤལ་གྱི་རྟོག་པ་བརྟན་པོ་མ་རེད་པས་དེ། བརྟན་པོ་དེ་ད་ན་ག་སོ་པ་ད་སྒོམ་བྱུང་ལ་བརྟེན་ནས་ཐོབ་རྒྱུ་ཟེར་ར། ད་ན་ཁོ་ལ་སྒོམ་བྱུང་གི་སོ་ས་ལམ་ཐོབ་མེད་ཙང་དེ་ནས་ཁོ་རང་ལ། ལགས་སོ། ཨ་ནི་ད་ད་གིན་དེའི་དྲི་བ་དང་པོ་དེ་ནས་བཟུང་ནས་བྱས་ན་ད། དང་པོ་དེ་ག་རེ། ད་ལྟ་ཨ་ནི་སྐབས་ལྔ་པའི་སྐབས་ཀྱི་རྩོད་རྒྱུགས་ཀྱི་རྟགས་དང་། ཨ་ནི་ད་ལྟ་འདིའི་སྐབས་ལ་བཤད་ཡས་ཀྱི་ཕྱིར་མི་ལྡོག་པའི་རྟགས་གཉིས་ཀྱི་ཀྲིག་ཀྲིག་ཐེབས་པའི་བཟོ་འདྲ་ཞིག་འདུག་ཨ་ལས། དེ་ཉིད། མ་འགྲིག་པ་ག་འདྲས་ཆགས་ཡོད་རེད། སྐབས་སུ་བབ་པ་ད་ན་བདེན་པའི་ཚིག་གིས་སྒྲུབ་པའི་ཕྱིར་ལབ་ཀྱི་འདུག་ཨ། བདེན་པའི་ཚིག་སྒྲུབ་པའི་ཕྱིར་ཟེར་ཏེ་ང་ཚོ་མ་གི་མི་སློབ་ན་བུ་མི་སློབ་ན་ཡང་ཕྱི་ནང་གི་མི་སློབ་ལྟ་བུ་ལྟ་ལ་སོགས་ཟེར་དེའི་ཁ་ཐུག་གི་རྟགས་ཟེར་ཡས་དེ་ཚོ་ལ་དེ་འདྲས་ཅིག་བཤད་ཀྱི་ཡོད་རེད་བ། ད་ལྟ་སྐབས་སུ་བབ་པ་རྟགས་དེ་ད་ལྟ་སྐབས་སུ་ལུས་ངག་གི་སྒོ་ནས་བསྟན་གྱི་ཡོད་ར། ཕྱིའི་ལུས་ངག་ལ་བརྟེན་གྱི་རྗེས་ཐོབ་ལ་ཡར་ལྡང་ནས་དེ་ནས་ཁོ་རང་གི་ལུས་ངག་གི་རྟགས་ཁྱད་པར་ཅན་བསྟན་གྱི་ཡོད་ར། དེ་ནས་ཁོ་རང་དེ་མ་ཟད་དེ་ནས་ལུས་ཀྱི་སྒོ་ནས་ག་རེ་ལབ་དགོས་ད། སེམས་ཅན་གྱི་སྡུག་བསྔལ་མཐོང་བ་དང་། མིག་ནས་མིག་ཆུ་བཏང་བ་དང་ག་རེ་ལབ་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དང་། དེ་ནས་ངག་གི་སྒོ་ནས་ཡང་དེ་ནས་བསམ་གྱིས་མི་ཁྱབ་པའི་གི་སྟོང་ཉིད་ལ་སོགས་པ་བརྗོད་པ་དེ་རྟགས་དེ་ག་རེ་དེ་འདྲ་བདེན་པའི་ཚིག་འདྲ་སོགས་པ་སྒྲུབ་ཀྱི་ཡོད་ར། འདི་ཙམ་གྱིས་ད་ནི་ག་སོགས་པ་བདེན་པའི་ཚིག་ད་ལྟ་བདེན་པའི་ཚིག་ཟེར་དུས་དངོས་གནས་བྱས་ན། ཨ་ནི་དཔེར་ན། མེ་ཡིས་ཚིག་པ་ལ་སོགས་པ་དེ་འདྲའི་སླེབས་ཡོང་དུས་ཙམ་པ་བྱང་ཆུབ་སེམས་དཔའ་དེ་ཚོ་གིས། ནང་གི་རྟོགས་པའི་སྟོབས་ཀྱིས་བདེན་སྟོབས་བརྗོད་ཡོང་དུས་ཕ་གི་དེ་ཞི་བར་བྱེད་པ་ཟེར་དེ་འདྲའི་སྐད་ཆ་བཤད་པ་རེད་བ། ལུས་ངག་གི་དེ་མོ་ར། ད་ལྟ་ལུས་ངག་གི་ཐབས་ཤེས་གཉིས་པོ་དེ་ལུས་ངག་གི་རྟགས་ཟེར་ཡས་དེ་ངག་གི་ལུས་ཀྱི་རྣམ་འགྱུར་དང་དེ་ཟེར་ཡས་དེ་ནང་གི་རྟོགས་པ་དེའི་སྟོབས་ཀྱིས་ཁོ་རང་རང་བཞིན་གྱིས་དྲངས་ཡོང་ཡ་ཅིག་རེད་བ། རེད། ད་ན་ག་སོ་བ་པ་ཏོ་ད་ན་ག་སོ་ཕྱིར་མི་ལྡོག་རྟགས་བཤད་ག་སོ་ཡང་གཙོ་བོ་ལུས་ངག་གི་ཁྱད་པར་ར། ལགས་སོ། དོན་ལྡན་ཡེ་ཤེས་ལགས། དེའི་རྗེས་ལ་དགེ་བཤེས་ཤེས་རབ་ཉི་མ་ལགས། འདི་ངའི་དྲི་བ་འདི་ག་རེ་ཟེར་ན། ཁྱེད་རང་གིས་འདི་ཤོག་གྲངས་228་ནང་ལ་རྗེ་བཙུན་ངལ་གསོ་གི་ལུང་ཅིག་དྲངས་སོང་། དེ་ཕྱོགས་ཆོས་ནི་མངོན་སུམ་གྱིས་གྲུབ་ཅིང་། ཨ་ནི་འདི་ཕྱིར་མི་ལྡོག་པའི་རྟགས་དེ་ཁོ་རང་བཀོད་ཡོང་དུས་སྐབས་སུ། ཕྱོགས་ཆོས་ནི་མངོན་སུམ་གྱིས་གྲུབ་ཅིང་། ཁྱབ་པ་ནི་མཐུན་དཔེའི་སྟེང་དུ་ཕྱི་རྒོལ་རང་ཉིད་ཀྱིས་གཟུགས་ལ་སོགས་ལ་འདོད་ཚུལ་ལྟར་ཞེས་པའི་ཡིད་ཆེས་ཀྱི་ལུང་གིས་ཐུབ་པ་ཁོ་ན་ཡིན། དེ་ལས་གཟུགས་ལ་སོགས་ལ་འདོད་ཚུལ་ལྟར་ཞེས་པའི་ཡིད་ཆེས་ཀྱི་ལུང་འདི་ཁོ་ཡིད་ཆེས་ཀྱི་ལུང་ཚད་མ་ཡིན་པ་དེ་ཁོ་ག་འདྲས་སྒྲུབ་བཞིན། དེ་ཕྱི་རྒོལ་གྱིས་ག་འདྲས་བྱས་ནས་རྟོགས་ཐུབ་ཀྱི་ཡོད་རེད། དེ་ཁོ་ཕྱི་རྒོལ་དེ་གིས་རྟོགས་པའི་གི་ཚད་མ་དེ་ཁོ་ལ་ཡོད་ན་ག་འདྲས་ཡིན་ན། ཚད་མ་དེ། ཚད་མ་དེ་ག་ལ་འོ་ད། གཟུགས་ལ་སོགས་ལ་འདོད་ཚུལ་ལྟར་ཞེས་པའི་ཡིད་ཆེས་ཀྱི་ལུང་གིས་ཐུབ་པ། ཡིད་ཆེས་ཀྱི་ལུང་གིས་ལབ་ན། དེ་དཔྱད་གསུམ་དག་པའི་ལུང་ལ་ར། དཔྱད་གསུམ་དག་པའི་ལུང་ལ་ག་ཚོད་ཚད་མ་གསུམ་གྱིས་དྲངས་དགོས་ར། དེ་ཡིན་དུས་ག་ཚོད་ཁོ་གི་ཚད་མ་གསུམ་གྱིས་ག་འདྲས་དྲངས་ཀྱི་རེད། དེ་ལུང་དེ་ལ་བལྟས་ནས། ཚད་མ་གསུམ་གྱིས་དེ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་དང་དེ་ནས་ག་རེ། ག་ལོ། ཡིད་ཆེས་རྗེས་དཔག་ཚད་མ་ར། དེ་ལས། འདི་གསུམ་གྱིས་དྲངས་ཀྱི་ར། དེ་ལས་ཁོ་དྲངས་སྟངས་ག་འདྲ་རེད། དེ་ལུང་གཟུགས་ལ་སོགས་ལ་འདོད་ཚུལ་ལྟར་ཞེས་པའི་དེ་ལུང་རེད་མ་གཏོགས་མངོན་སུམ་དང་ཁོ་རྗེས་དཔག་གིས་ག་འདྲ་དྲངས་ཀྱི་ར། དེ་འདི་ར་ཁོ་ལུང་ཚད་མ་ཙམ་རེད། ག་རེ་བྱེད་ཀྱི་ལབ་ན་དེ་ཁོ་རང་གི་མགུ་ལ་ད་ག་རེ་ག་སོ་བ་བ་དང་འདི་གོ་གི་ས་རེད། ཁོ་རང་གི་ག་ལ་འོ་རྒྱུ་ལ་འདི་ར་འོ་རྟགས་དང་ལྡན་པ་ནང་བཞིན་དེ་ནས་ཁོ་རང་གི་སངས་རྒྱས་ཀྱིས་ཡང་གསུངས་དེ་ཨ་ལས་སངས་རྒྱས་གསུངས་པ་དེ་འདི་ར་འོ་ད་ཕྱིར་ལྡོག་གི་མ་རེད། སངས་རྒྱས་ཀྱིས་གསུངས་འདུག་ཨ་ད་ང་ཡང་འདི་ར་འོ་ད་འདི་ར་འོ་གི་ད་འདི་ར་འོ་གི་རྟགས་དང་ལྡན་ན་དེ་ནས་བར་ཐེག་པ་ཆེན་གྱི་བར་མ་ཆོད་པར་བླ་མེད་ག་རེ་གོ་འཕང་ལ་ཐོབ་ཀྱི་རེད་བསམ་ནས་ད་ཁོ་རང་ལ་ངེས་ཤེས་ཅིག་སྐྱེ་གི་ས་ར། དེ་རང་ཆགས་བསྡད་ཀྱི་ས། ལགས་སོ། དེ་ཡོད་ནི། དྲི་བ་བསྐུར་རོགས་གནང་། དགེ་བཤེས་ཤེས་རབ་ཉི་མ་ལགས་དྲི་བ་བསྐུར་རོགས་གནང་། འོ་དེ་ནས་གསུང་བཤད་སློབ་དཔོན་ལ་འཚམས་འདྲི་དང་སྦྲགས། ངའི་དྲི་བ་དེ་ཤོག་གྲངས་219་ནང་ལ། 219་ནང་ལ་ཡིག་ཕྲེང་དགུ་པའི་གི་ནང་ལ་མཐོང་ལམ་གྱི་རྟགས་དེ་བཀོད་འདུག་ལན་འདུག་བ། མཐོང་ལམ་ལ་གནས་པའི་དབང་པོ་འབྲིང་ཆོས་ཅན། རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་སྟེ། རྟགས་16་དང་ལྡན་པའི་ཕྱིར་ཞེས་རྟགས་བཀོད་འདུག་ཨ། ད་འདིའི་གནས་སྐབས་ལ་ཡོད་དེ་རིགས་དེ་གི་རྩོད་སྤང་འདུག་ཞེ་སྡང་རྩོད་སྤང་དེ་གི་ནང་ལ་མཐོང་ལམ་ལ་གནས་བཞིན་པ་ལ་བཀོད་པ་མ་ཡིན་ཟེར་དེ་གསུངས་འདུག་ཨེ་ནི། མཐོང་ལམ་ལ་གནས་བཞིན་པ་དང་མཐོང་ལམ་ལ་གནས་པ་གཉིས་ལ་ཁྱད་པར་ག་འདྲ་ཡོད་རེད། ད་མཐོང་ལམ་ལ་གནས་བཞིན་པ་ལབ་ལ་གནས་པ་དེ། ཨེ་ནི་ད་ནི་མཐོང་ལམ་མཉམ་གཞག་ལ་བྱས་པ་ཡིན་ན་འདིའི་སྐབས་སུ། ད་ལྟ་འདིའི་ལུགས་འདི་ག་རེ་ཡིན། ད་ལྟ་འདི་མཐོང་ལམ་གྱི་དེ་མཉམ་གཞག་གནས་སྐབས་ལ་རྗེས་ཐོབ་མེད་པ་མཉམ་རྗེས་རིམ་ཅན་འདུག་པའི་ལུགས་དེ་རེད་འདུག་ཨ། ཨེ་ནི་དེ་འདྲའི་ལུགས་དེ་ཡིན་དུས། རྟགས་16་དུ་བཀོད་པ་ཡིན་ན་ཕལ་ཆེར་ད་ལྟ་འདི་མཐོང་ལམ་གྱི་མཉམ་གཞག་གནས་བཞིན་པ་བཀོད་པ་ཡིན་ན་ནི་མ་གྲུབ་པའི་རྟགས་ཆགས་འགྲོ་འདུག་ཟེར་ང་རང་འོ་ཞིག་ལྟ་དེ་འདིར་བ། ཨེ་ནི་ཡང་མཐོང་ལམ་གྱི་རྟོགས་པ་དང་རྗེས་ཐོབ་བཀོད་པ་ཡིན་ན་མཐོང་ལམ་གནས་བཞིན་པ་ཆགས་ས་མ་རེད། ཨེ་ནི་ད་ལྟ་འདི་དེའི་མཇུག་དེ་ར་ལ་རྩོད་སྤང་ནང་ལ་འབྲིང་ཙམ་ལ་བཟུང་བ་ཡིན་གསུངས་འདུག་ཡང་འབྲིང་ཙམ་ལ་བཟུང་བ་ཡིན་ན། སྐྱོན་ཆ་འདྲ་བོ་གཅིག་མཐོང་བསྡད་འདུག་ང་རང་གིས་ད་ནི་འབྲིང་ཙམ་བཟུང་བ་ཡིན་ཙམ་ལབ་དུས་ད་ག་རེ་རེད་ཡིན། ད་ནི་འདི་རྗེས་ཐོབ་ལ་གནས་པ་དང་མཉམ་གཞག་ལ་གནས་པ་མ་ཡིན་པ་ཙམ་པོ་ཅིག་ལ་བཟུང་བསྡད་དུས་དེ་ནི་ད་ནི་འདི་ཆོས་ཅན་གྱི་ཕྱོགས་གཅིག་ལ་མེད་ན་མ་གྲུབ་པ་ཆགས་ཉེན་ཁ་མི་འདུག་ཨེ། ནི་འདི་ག་འདྲ་རེད། ད་ནི་ག་སོ་བ་དེ་མཐོང་ལམ་ད་ནི་ག་སོ་ག་ལ་ཕྱི་རྒོལ་ཡང་དག་དེ་ག་ལ་གང་ཟག་དེ་སུ་རེད་ལབ་ར། དང་པོ་དེ་རྟགས་སྦྱོར་རྩ་བའི་རྟགས་སྦྱོར་དེ་མཐོང་ལམ་ལ་གནས་བཞིན་པ་ལབ་འདུག་ཨ། མཇུག་དེ་ལ་གནས་བཞིན་དེ་གནས་བཞིན་པ་མ་རེད། མཐོང་ལམ་ལ་གནས་པ་མཐོང་ལམ་འབྲིང་ཙམ་ལ་གནས་པ་ལབ་འདུག་ཨ། མཐོང་ལམ་ལ་གནས་པ་དང་གནས་བཞིན་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཨ་ལས། གནས་བཞིན་པ་ལ་སོ་མཐོང་ལམ་གྱི་ད་གཉེན་པོ་ག་ལ་མཐོང་ལམ། མཉམ་གཞག་གནས་པའི་སྐབས་ཐོག་དེ་དུས་རེད་བ། གནས་བཞིན་པ་ག་སོ་ཁོ་གི་ད། འོ་དེ་དུས་རེད་བ། རེད་རེད། ད་མཐོང་ལམ་ལ་གནས་པ་དང་གནས་བཞིན་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། གནས་པ་ལ་ག་སོ་ཁོ་རང་གི་རྒྱུད་ཀྱི་ཡོན་ཏན་དེ་མ་ཉམས་པའི་ཚུལ་དུ་ཡོད་ར། དེ་ག་རང་གི་གནས་པ་ཆགས་འགྲོ་གི་རེད། མཐོང་ལམ་གྱི་མཐོང་ལམ་ཁོ་རང་གི་རྟོགས་པ་ཡོད་ར། རེད་རེད་རེད། འོ་དེ་རྟོགས་པ་མ་ཉམས་པའི་ཚུལ་ལ་གནས་པ་དེ་ག་རང་གི་ཁོ་རང་མཐོང་ལམ་པ་གནས་གནས་དེ་ནི། གནས་པ་རེད་བ། ད་དཔེར་ན་ད་ལྟ་འདི་རྗེས་ཐོབ་ཀྱི་གནས་སྐབས་ལ་མཐོང་ལམ་གྱི་ད་འདི་རྟོགས་པ་ཡོད་མ་རེད་བ། མ་ཉམས་པའི་ཚུལ་དུ་ཡོད་ར། དེ་ཉམས་ཡོད་མ་ར། ཁོ་རང་གི་མཐོང་ལམ་མཉམ་གཞག་ག་སོ་ཐོབ་ཀྱི་ཡོན་ཏན་འོ་དེ་སྒོམ་ལམ་རེད་བ། དེ་སྒོམ་ལམ་རེད་མ་གཏོགས་དེ་མཐོང་ལམ་མ་རེད་བ། མཐོང་ལམ་མ་རེད་ཟེར། ཡིན་ན་ཡང་ཁོ་རང་ལ་མ་ཉམས་པའི་ཚུལ་དུ་ཡོད་ར། ད་སྔར་ཐོབ་པའི་ཡོན་ཏན་དེ། འོ་ཡོན་ཏན་དེ་ཡོད་རེད། ཡོན་ཏན་དེ་ཡོད་རེད། དེ་མཐོང་ལམ་ད་ངས་ལབ་དུས་ག་རེ་ལབ་ཡོད་རེད། དེ་གི་རྗེས་ཐོབ་དེ་སྒོམ་ལམ་རེད་འདུག་མ་གཏོགས་མཐོང་ལམ་རེད་མི་འདུག་ཟེར་ནི་གི་དེ་སྒོམ་ལམ་གནས་པ་མ་གཏོགས་མཐོང་ལམ་གནས་པ་རེད་མི་འདུག་ལབ་ཡོད་རེད། སྒོམ་ལམ་པ་རེད། དེ་ནས། དེ་ནས་མཐོང་ལམ་གནས་པ་ག་འདྲ་ཞིག་བཞག་ཡོད་རེད་དེ། མཐོང་ལམ་ལ་གནས་པ། སྒོམ་ལམ་ལ་གནས་པ་རེད་འདུག་ལམ་སྒོམ་ལམ་རེད་འདུག་ཁོ་རྒྱུད་ཀྱི་ལམ་དེ། དེ་ཙང་ནས་ངས་ད་ལྟ་སྐབས་སུ་ལབ་ཡིན་པ། ཁོང་ད་ལྟ་སྐབས་སུ་མཐོང་ལམ་ལ་གནས་པ་ལ་སྐབས་སུ་མཐོང་ལམ་པ་ལ་གོ་ད་གི་མ་མཐོང་ལམ་གྱི་ཡོན་ཏན་གནས་པ་ལབ་ན་ཨོ་ཙི་རེད་མ་གཏོགས། འོ་མཐོང་ལམ་ལ་གནས་པ་ལབ་ན་དེ་འགྲིག་གི་མི་འདུག་ཡ་ཡ་རེད། མཐོང་ལམ་གྱི་ཡོན་ཏན་ནི་མཐོང་ལམ་ཁོ་རྒྱུད་ལ་གནས་པ་ཙང་གནས་པ་ལབ་རེད། ལགས་སོ། ཡེ་ཤེས་ངག་དབང་ལགས། དེའི་རྗེས་སུ་ཕུར་སྤྲུལ་སྤྲུལ་སྐུ་མཆོག་ཡེ་ཤེས་ངག་དབང་ལགས། ཡེ་ཤེས་རྒྱ་ཨ་ལས་ཡ་ཡིན་ས་གང་ལྟར། ལགས་སོ། ཅེས་དེ་ཕྱིར་མི་ལྡོག་པའི་འཆད་པའི་སྐབས་ཐོག་དེ་ལ་དཔེར་ན། ད་ཕལ་ཆེར་ང་ཚོ་འདྲ་བོ་ཡིན་ས་རེད་བསམ་འདུག་སྲིད་ཁམས་གནས་སྐབས་སུ། བོན་པོ་ཆོས་གསུང་སྟངས་ཡིན་ན་ཁམས་བརྒྱད་ཀྱི་ནང་སྲིད་ཁམས་གནས་སྐབས་སུ་ཕྱིར་མི་ལྡོག་པ་འཆད་ཡོང་འདུག་རྒྱུད་ཁམས་གནས་སྐབས་སུ་ལན་གཅིག་ཤི་བ། ཨ་ནི་སྣོད་ཁམས་གནས་སྐབས་སུ་ག་རེ་ཟེར་རྒྱུན་དུ་ཞུགས་པ་ཟེར་ནས། ད་སྐབས་གོ་སླ་བ་བྱས་ན་སྐབས་དང་པོའི་སྐབས་སུ་ཕྱིར་མི་ལྡོག་པ། སྐབས་གཉིས་པའི་སྐབས་སུ་ལན་གཅིག་ཤི་བ། སྐབས་གསུམ་པའི་སྐབས་སུ་རྒྱུན་ཞུགས་འཆད་ཡོང་འདུག་ལ། དེ་འཆད་ཡོང་དུས་ད་དེ་ཕྱིར་མི་ལྡོག་པའི་དེ་སྐབས་དང་པོའི་གནས་སྐབས་སུ་ཕྱིར་མི་ལྡོག་པ་འཆད་དགོས་པ་དང་། ཨ་ནི་སྐབས་གཉིས་པའི་གི་གནས་རྒྱུད་ཁམས་ཀྱི་གནས་སྐབས་སུ་ད་རྒྱུད་ཁམས་མ་ལབ་བྱས་ཁྱེད་ཚོ་རྒྱུད་ཁམས་ལ་བེད་སྤྱོད་གཏོང་ཡ་ན་མིན་ན་ཤེས་མ་སོང་དགོངས་དག་སྐབས་གཉིས་པའི་གནས་སྐབས་སུ་ཨ་ནི་ལན་གཅིག་ཤི་བ་འཆད་པ་དང་། སྐབས་གསུམ་པའི་གནས་སྐབས་སུ་ག་རེ་ཟེར་རྒྱུན་ཞུགས། ད་ལས་སླ་བོ་བྱས་ན་ལན་གཅིག་ཤི་བ་དེ་ག་རེ་ཟེར། སྣོད་ཁམས་ལ་སྦྱར་ནས། ལམ་གསུམ་རང་བཞིན་མེད་པ་མངོན་སུམ་རྟོགས་པའི་མཁྱེན་པ་ཟེར་ནས་ལམ་ཤེས་འདུ་དོན་གཅིག་ད་ལྟ་སྐབས་འདི་དེ་ཐེག་པ་ཆེན་པོ་གཞི་བཞག་རེད། ད་ལམ་ཤེས་འདུ་དོན་གཅིག་བྱས། ཨ་ནི་སྐབས་གསུམ་པའི་གནས་སྐབས་སུ་གཞི་ཤེས་འདུ་སྣོད་ཁམས་དོན་གཅིག་བྱས་ནས་རྒྱུན་དུ་ཞུགས་པ་ལ་སྦྱར་ཡོང་འདུག་ལ། དེ་སྦྱར་ཡོང་འདུག་ད་དུང་ད་ཏོག་ཙམ་རིག་པ་འདྲ་ཆགས་སོང་དགོངས་དག་ཨ་ནི་རྒྱུད་ཁམས་ད་ལྟ་རྒྱུད་ཁམས་གནས་སྐབས་སུ་ལམ་ཤེས་དུ་སྦྱར་ནས། ཨ་ནི་ལན་གཅིག་ཤི་བ་ཟེར་འོང་དུས་ཕྱི་ཡི་སྣོད་དེ་ཚོ་གི་འོད་ཀྱི་རང་བཞིན་པ་དང་། ཨ་ནི་དེ་ལ་སེམས་དཔའ་འཕགས་པ་དང་བྱང་སེམས་འཕགས་པ་དེ་ཚོ་གི་ག་རེ་ཟེར། མིག་ད་སྤྱན་ཞུ་དགོས་ར། སྤྱན་དང་ད་གསང་བའི་གནས་ལྔ་ནས་མར་ལ་འོད་དེ་ཚོ་སྤྲོས་ནས་གདུལ་བྱའི་གི་ཁམས་དེ་ཚོ་ཡང་དག་པ་ལ་བསྒྱུར་ཏེ་མ་གི་རྒྱུད་སྔོན་མ། མཐོང་ལམ་དེ་མཚུངས་པ་མཐོང་ལམ་ལ་སྦྱར་བ་རེད། མཐོང་ལམ་རྒྱུད་སྔོན་མ་སྦྱོར་ལམ་གྱི་གནས་སྐབས་སུ། རྒྱུའི་ཏིང་ངེ་འཛིན་དུ། དེ་བཞིན་རྒྱུའི་ཏིང་ངེ་འཛིན་ཀུན་ཏུ་སྣང་བའི་ཏིང་ངེ་འཛིན། ཏིང་ངེ་འཛིན་གསུམ་ལ་སྦྱར་ནས་འབྲས་བུའི་གནས་སྐབས་སུ་ད་མ་གི་གདུལ་བྱའི་གི་སྣོད་དེ་ཚོ་སྦྱོང་འདུག་ལ། སྦྱོང་འདུག་ལ་ཟེར་ན་བོན་པོའི་ཡིག་ཆ་ནས་བཤད་པ་བྱས་ན་གདུལ་བྱའི་སྣོད་སྦྱོང་བ་དེའི་ཏིང་ངེ་འཛིན་གསུམ་ཟེར་ཡ་དེ་ཡང་སྔགས་ཀྱི་དེ་མ་རེད། རྒན་ལགས་སྐུ་མཁྱེན། ད་རྡོག་རྡོག་ལ་དེ་གསུམ་ཀ་དེ་ག་འདྲ་བྱས་ནས་སྦྱར་ཡོད་རེད། རྒྱུ་མཚན་ག་ལ་བརྟེན་ནས་སྦྱར་གི་རེད། ཕྱིར་མི་ལྡོག་པ་ལ་ཡིན་གཅིག་མིན་གཅིག་སྐབས་དང་པོ་གནས་སྐབས་སུ་སྦྱར་ནས་དེ་ལ་ཅིག་དམིགས་བསལ་དགོས་མེད་ཅིག་དགོས་ར། དེ། ཕྱིར་མི་ལྡོག་པ་འདི་ལ། ཕྱིར་མི་ལྡོག་པ་ཡིན་ན་སྤྱིར་བཏང་གི་མང་པོ་འདུག་བྱང་ཆུབ་ལས་ཕྱིར་མི་ང་ཚོ་འདིར་བཤད་སྟངས་ལྟར་ན་འདི་རུ་སྦྱར་སོང་ང་རང་གིས་ར། བྱང་ཆུབ་ལས་ཕྱིར་མི་ལྡོག་པ། བྱང་ཆུབ་ཁྱད་པར་ཅན་ལས་ཕྱིར་མི་ལྡོག་པ། མ་རེད་མ་རེད། ད་ལྟ་ཕྱིར་མི་ལྡོག་པ་ལ་དེ་གཅིག་གི་རྟགས་ཐོག་རེ་གཉིས་རེ་ལ་དེ་ཁོ་རབ་ཙམ་འགྲོ་གི་ར། གནས་སྐབས་ཀྱི་ཁོ་ངོ་བོ་ཙམ་འགྲོ་གི་ཡོང་གི་འདུག་ཕྱིར་མི་ལྡོག་པ་ལས་དེ་སྐབས་དང་པོའི་གནས་སྐབས་སུ་བསྟན་དགོས་ཀྱི་ཅིག་མིའི་དགོས་པ་ཅིག་གིས་བཟུང་ནས་བསྟན་དགོས་ཀྱི་ར། ག་རེ་བྱས་ནས་གི་དེ་སྐབས་དང་པོའི་གནས་སྐབས་སུ་བྱས་རེད། སྐབས་གཉིས་པའི་གནས་སྐབས་སུ་མ་འཆད་པ་ཅིག་སྐབས་དང་པོའི་གནས་སྐབས་སུ་ག་རེ་བྱས་ནས་འཆད་རེད། སྐབས་དང་པོ། ས་དང་པོ་སྐབས་སུ་ལབ་རེད་གསུངས་རེད། སྐབས་དང་པོ། སྐབས་བཞི་པ། སྐབས་བཞི་པ། སྐབས་བཞི་པ་རེད། འོ་ད་སྐབས་བཞི་པ་ལ་འཆད་ན་ཁྱད་པར་མི་འདུག་ག་རེ་བྱས་ནས་དེ་དམིགས་སུ་བཀར་ནས་སྐབས་བཞི་པ་ལ་འཆད་ཡོད་རེད། ཨ་ལེ་ཧ་གོ་སོང་། དེ་རྒྱབ་རྒྱུ་འདི་ག་སོང་ད་ན་སྦྱོར་བ་ཤེས་སོང་ཁ་སང་། སྦྱོར་བ་སྒོམ་པ་སྦྱོར་བ་འགྲོ་སོང་། སྦྱོར་བ་20་ལ་སོགས་པ་འགྲོ་སོང་གོང་དུ། ཁ་སང་འོ་དེ་ད་སྒོམ་པ་པོ་གང་ཟག་དེ་གི་ད་ག་འདྲ་བ་ཆགས་ཀྱི་ལ་ད་ན་ག་སོ་དེ་ཇོ་ཕྱིར་མི་ལྡོག་རྟགས་ཐོབ་ཀྱི་སྒོམ་ནས་ད་འབྲས་བུ་དེ་ག་ཐོབ་ཀྱི་ལ་ཕྱིར་མི་ལྡོག་རྟགས་ལ་སོགས་ཐོབ་ཀྱི་ཟེར། མ་རེད་མ་རེད། དེ་སྐབས་བཞི་པ་ནི་ད་ཕྱིར་མི་ལྡོག་པ་འཆད་ཡོད་ན་ཕྱིར་མི་ལྡོག་པའི་འབྲས་བུ་ཞིག་ཐོབ་དགོས་ར། ཕྱིར་མི་ལྡོག་པའི། འོ་འབྲས་བུ་དེ་ལ་དམིགས་ནས་རྒྱུ་མ་གི་ག་རེ་བྱས་ནས་སྐབས་བཞི་པ་ནས་ཚོགས་ལམ་ནས་རྟགས་ཐོབ་གི་རེད་ལབ་ནས་དམིགས་པ་འདྲ་བོ་སྤང་བྱ་འདྲ་བོ་ག་ཅིག་བསམ་བློ་བཏང་ནས་བཞག་ཡོད་ན། དྲི་བ་དེ་གསལ་པོ་གོ་མ། ལགས་སོ། ཨ་ནི་དྲི་བ་བསྐུར་རོགས་གནང་། ལགས་སོ། ཚང་མ་ལ་ཞུ་བ་དེ་ལས་ཞུ་ཡ་དང་དེ་ནས་ད་ངའི་དྲི་བ་དེ་དྲི་བ་གཅིག་ཟུར་ཆེ་ཆུང་གསུམ་གྱི་དྲི་བ་གཅིག་དང་གཅིག་ཡིན་རོ། ཨ་ནི་དེ་ངའི་དྲི་བ་དེ་སྟབས་བདེ་བོ་ཡིན། ད་ཉར་དགོས་ར་མོ་མེད་པ་བྱས། ད་ལྟ་དེ་ང་ཚོས་བྱས་ན་ད་ཕྱིར་མི་ལྡོག་པའི་རྟགས་ཀྱི་མཚན་ཉིད་བཞག་དུས། རང་གང་ལ་ལྡན་པའི་གང་ཟག་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པར་ཡིད་ཆེས་པར་བྱེད་པའི་སྒྲུབ་བྱེད་རྣམ་དག་ཟེར་དུ་བཞག་གི་རེད་བ། ད་ལྟ་དེ་ནི་ལ་ཡ་རང་གང་ལ་ལྡན་པའི་གང་ཟག་བར་མ་ཆད་དོ་ཟེར་གྱི་ཚིག་དེ་འདྲ་ཅིག་གསུང་གི་འདུག་བ། འོ་བར་མ་ཆད་དོ་ཟེར་ཡ་དེ་དེ་ག་རེ་ལ་གང་གིས་བར་མ་ཆད་དོ་ཟེར་བ་རེད་ཅིག་ཅིག་དེ་ནི་ཕྱིར་མི་ལྡོག་པར་མཚོན་བྱེད་ཀྱི་རྟགས་གོ་སླ་བོ་ཟེར་ཡ་དེ། གལ་སྲིད་ཕྱིར་མི་ལྡོག་པའི་རྟགས་དེ་ལ་གོ་སླ་བ་ཅིག་དགོས་པ་ཡིན་ན། ད་ལྟ་དེའི་བསམ་པའི་སྒོ་ནས་རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་པ་མངོན་གྱུར་གྱི་གོ་སྐབས་བསྐྲུན་པ་དང་། ཨ་ནི་གཞིའི་སྒོ་ནས་ཐེག་ཆེན་ཁྱད་པར་གྱི་རྟོགས་པ་བརྟན་པོ་གཉིས་བྱེད་རོགས། ད་ཕྱིར་མི་ལྡོག་པའི་རྟགས་ཀྱི་ཡོད་ན་མེད་ན་དེ་གཉིས་རོགས་ད། དེ་ནི་གོ་སླ་བོ་ཟེར་ཏེ་གོ་སླ་བ་ཆགས་སྟངས་ག་འདྲ་རེད། དེ་ནི་ཕྱིར་མི་ལྡོག་པའི་རྟགས་ཕྱིར་མི་ལྡོག་པ་དེ་ཤིན་ཏུ་ལྐོག་གྱུར་ཡིན་ཟེར་བྲིས་འདུག་བ། གལ་སྲིད་ཕྱིར་མི་ལྡོག་པ་དེ་ཤིན་ཏུ་ལྐོག་གྱུར་ཡིན་ན། ནང་བཞིན་ང་ཚོ་ཨ་ནི་ཡང་དག་ཡོངས་སུ་ལེན་པའི་ཕྱིར་རྗེས་སུ་དཔག་པའི་ཡུལ་ལ་གཟིགས་ཚད་མ་ཉིད་དུ་འདོད་པ་ཡིན་ཟེར་དངོས་རྟོགས་ཡུལ་ལ་ལུང་གིས་གནོད་འགྲོ་འཇུག་གི་མ་རེད། དེ་གླིང་བུ་ཤེས་རབ་ཀྱིས་རྟགས་བཞག་རོགས། དེ་ནང་བཞིན་གྱི་ཤིན་ཏུ་ལྐོག་གྱུར་གྱི་ཡུལ་ལ་ཡང་དངོས་རྟོགས་ཀྱི་རིགས་པས་ཀྱིས་སྒྲུབ་ཐུབ་མ་རེད་བ། གལ་སྲིད་ཕྱིར་མི་ལྡོག་པ་དེ་ཤིན་ཏུ་ལྐོག་གྱུར་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཞི་བྱེད་ལ་སོགས་པ་ཚང་མ་ཨ་ནི་ཡིད་ཆེས་ཀྱི་རྟགས་ཡང་དག་རེད་པས། དང་པོ་དེ་ག་ལགས་སོང་ད། ག་རེ་བར་མ་ཆད་པ་ལབ་ཀྱི་ར། ཨོ། བར་མ་ཆད་ལ་ཐེག་པ་ཆེན་གྱི་བར་མ་ཆད་པ། ཐེག་པ་ དེ་དེ་ལྟར་ངས་བར་མ་ཆད་པ་ཟེར་ཏེ་ཐེག་པ་ཆེན་གྱི་བར་མ་ཆད་པ་ཟེར་ཏེ་ངས་ལྟ་ན་ཚིག་ཐོས་པ་རེད་བ། དེ་ག་དེ་ང་རང་བསམ་སྟངས་སུ་རེད་ད་ཡང་། ག་ཟེར་ན་རང་གང་ལ་ལྡན་པའི་གང་ཟག་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པ་ཟེར། ནི་བར་ཆད་ཡ་ཁོ་རང་མི་འདུག་བ། ཕྱིར་མི་ལྡོག་པ་ཡིན་ཚེ་དེ་བར་ཆད་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་ད་འདི་ག་དེ་བར་མ་ཆད་པ་ཟེར་དུས་ཐོས་པ་ཆགས་འགྲོ་གི་འདུག་ཟེར། ང་དུ་བ་ལས་དེར་ད། རེད་ད། ག་ཚིག་དེ་གསལ་པོ་ཡིན་ན་འདི་མ་ཡག་པོ་ཡོད་ར་འདི། བར་མ་ཆད་པ་ལ་ནི། ཕྱིར་མི་ལྡོག་བླ་མེད་རྫོགས་བྱང་ཕྱིར་མི་ལྡོག་པ་ལམ་ཐོབ་ཀྱིན་འདི་ཡོད་རེད། ཡིན་ན་ཡང་བར་མ་ཆད་པ་ཐོབ་ཀྱིན་ཅིག་དང་ཡང་ཐོབ་ཡོད་ར། ད་འདི་དཀྱིལ་མ་ལ། མེད། བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པ་ཡིན་ཚེ་དེ་བར་དུ་ཆད་ཡ་ཁོ་རང་ཡོད་མ་རེད་བ། ཕྱིར་མི་ལྡོག་པ་ཟེར་དེ་ཐེག་དམན་ལ་མར་ཕྱིར་མ་ལྡོག་པ་ཟེར་དགོས་རེད་བ། དེ་ཅི་སྟེ་ཁོ་ཐེག་ཆེན་ལམ་ནས་འགྲོ་ནས་མར་ཕྱིར་མ་ལྡོག་མཁན་ཅིག་ཡིན་ན་བར་ཆད་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་ད་ནི་བཀའ་སྲོལ་བུ་ལ་ཡིན་དེ་ཙང་འདི་ག་ལ། དེ་མེད་པ་ཡིན་ན་མཚན་ཉིད་ཐེག་གི་འདུག་བ་ཟེར་དགོས་རེད། དོན་དག་ཏུ་དོ། རང་གང་ལ་ལྡན་པའི་གང་ཟག་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པར་མཚོན་བྱེད་ཀྱི་རྟགས་གོ་སླ་བོ་ཟེར་ན་བར་མ་ཆད་དུ་མ་མེད་ན་འགྲིག་གི་འདུག་བ། ད་དེ་འགྲིག་གི་འདུག་དེ་གལ་སྲིད་མ་འགྲིག་ན་འགྲིག་གི་འདུག་རྟགས་གོ་སླ་བོ་ཟེར་དུས་གོ་སླ་ཚིག་དེ་ཅིག་བཤད་ད། གོ་སླ་བ་དེ་ར། འདི་རོགས་ཀྱི་རྟགས་འདི་ལུས་ངག་གི་རྟགས་ཁྱད་པར་ཅན་སྟོན་གྱི་ས་ར་ཉི་ཤུ་དེ་ར། རྟགས་ཉི་ཤུ་ལ་སོགས་པ་ཡོད་ར། འདི་ལ་བརྟེན་ནས་དེ་ནས་གང་ཟག་དེ་གི་ད་ཨ་ལས་ད་འདི་འདྲ་བོ་གང་ཟག་དེ་ཕྱིར་མི་ལྡོག་པ་ཡིན་པ་དེ་ད་དཔོག་ཐུབ་ཡ་དེ་ལས་སླ་བོ་ཆགས་ཀྱི་རེད། ཨ་ནི་ཤིན་ཏུ་ལྐོག་གྱུར། ལགས་སོ། ཀུན་དགའ་མཁས་གྲུབ་ལགས་དྲི་བ་བསྐུར་རོགས་གནང་། ཤིན་ཏུ་ལྐོག་གྱུར་ལ་ར། དེའི་རྗེས་སུ་དགེ་བཤེས་བློ་བཟང་རྒྱལ་མཚན་ལགས། འོ་ལགས་སོ། ཨ་ནི་ད་ད་ལྟ་འདི་ཕྱིར་མི་ལྡོག་པའི་གང་ཟག་ངོས་བཟུང་བའི་སྐབས་སུ་དེ་ནས་ཚོགས་ལམ་ནས་མ་བཞག་པའི་རྒྱུ་མཚན་ཟེར་ས་བཅད་དེ་བཞག་གི་འདུག་ཡིན་ན་ཡང་འོག་ལ་མར་བཤད་པའི་སྐབས་སུ་དབང་པོ་རྣོན་པོ་རིགས་ཅན་དེ་ཡང་གང་ཟག་དེ་ཕྱིར་མི་ལྡོག་པ་རུ་བཞག་གི་འདུག་དེ་དེ་གོང་མི་མཐུན་པ་འགྲོ་འདུག་དེ་ག་འདྲ་རེད་ཅིག་ཞུ་ཡས་དང་། དེ་ནས་སྤྱིར་བཏང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ལ་ང་ཚོ་འགྲོ་བ་ཡིན་ན། དེ་ནས་ག་ས་སྙིང་རྗེ་ཆེན་པོས་རྩིས་ཟིན་ཅིང་སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་དེ་ནི་མཉམ་གཞག་མངོན་དུ་འགྲོ་བ་ཅིག་དེ་འདྲ་བཤད་ཀྱི་ཡོད་རེད། སྤྱིར་བཏང་ཚོགས་ལམ་པ་དེ་ཚོ་ན་སྒོམ་བྱུང་ཡོད་རེད་དེ་སྒོམ་བྱུང་གཙོ་བོར་གྱུར་བ་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་སྒོམ་བྱུང་གཙོ་བོར་གྱུར་བ་ཡོད་དགོས་ཡོད་ན་ཨ་ནི་སྟོང་ཉིད་ལ་གསལ་སྣང་ཐོབ་དགོས་ལ་ཡོད་དོ། སྟོང་ཉིད་ལ་གསལ་སྣང་དེ་ད་སྦྱོར་ལམ་དྲོད་ནས་ཐོབ་པའི་འགོ་བཙུགས་ཡོད་རེད། ད་དེ་འདྲ་ཁྱོད་རང་གིས་དེ་ནས་གསུངས་ཡོང་དུས་རང་དོན་ཡིད་བྱེད་ཀྱི་བསམ་པ་མངོན་དུ་གྱུར་བ་མི་སྐྱེ་བ་ཅིག་ངེས་པར་དུ་དགོས་རེད་གསུང་གི་འདུག་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཡིན་ན། ཡིན་ན་རང་དོན་ཡིད་བྱེད་ཀྱི་བསམ་པ་མངོན་དུ་གྱུར་བ་མི་སྐྱེ་བ་ཡིན་པས་དེ། ཕྱིར་མི་ལྡོག་པའི་རྟགས་ཐོབ་པ་ལ་ནི་དེ་འདྲ་གི་ལུང་རིགས་ག་འདྲ་ཅིག་ལ་བརྟེན་ནས་དེ་ཁྱབ་པ་དེ་གྲུབ་ཀྱི་ཡོད་ཟེར་ཞུ་ཡིན། ཨ་ལས། དེ་སྐབས་སུ་དང་པོ་ག་རེ་དྲི་བ་དེ་ག་རེ་ལབ་སོང་། དང་པོ་དེ་འདྲ་ཕྱིར་མི་ལྡོག་པའི་གང་ཟག་ངོས་བཟུང་གི་འདུག་གང་ཟག་ངོས་བཟུང་བའི་སྐབས་སུ་ཚོགས་ལམ་ནས་ཕྱིར་མི་ལྡོག་མ་བཞག་པའི་རྒྱུ་མཚན་ཟེར། ཚོགས་ལམ་ནས་ཨ་ནི་གང་ཟག་དེ་བཞག་གི་མ་རེད་འགྲོ་གསུང་གི་འདུག་ཡིན་ན་ཡང་མར་ཡང་བཤད་པའི་སྐབས་སུ་དབང་རྣོན་རིགས་ངེས་ནས་ཡང་གང་ཟག་དེ་ཕྱིར་མི་ལྡོག་པའི་བཞག་འགྲོ་བཞག་གི་འདུག་དེ་ཡང་དེ་མ་མཐུན་པ་འགྲོ་ཅིག་ག་འདྲ་རེད། ཚོགས་ལམ་ནས་ཕྱིར་མི་ལྡོག་པའི་མ་བཞག་པའི་རྒྱུ་མཚན་ནི། ཨོ་གང་ཟག་དེ་ངོས་བཟུང་སྐབས་སུ་ མཐའ་གཅིག་ཏུ་མ་བཞག་པའི་རྒྱུ་མཚན་བཞག་ཡོད་མ་རེད། མཐའ་གཅིག་ཏུ་མ་བཞག་པའི་རྒྱུ་མཚན་ལབ་ན་ཡང་ཁ་ཁ་ར། ད་ན་ཀ་སོ་པ་མ་བཞག་པའི་རྒྱུ་མཚན་དེ་བཤད་ཡིན་ཟེར་མ་ལ་ར། ག་ཅི་ལབ་ན་ཅི་རིགས་པ་ཡོད་རེད། ར་ཕྱིར་ལྡོག་མཁན་གཅིག་དང་ག་ལ་མ་ལྡོག་མཁན་གཉིས་ཀ་ཡོད་ཙང་དེ་ནས་ངེས་པ་མེད་ཙང་དེ་ནས་ཁོ་རང་གིས་ཕྱིར་མི་ལྡོག་པ་མ་བཞག་པ་རེད་ལབ་ནས་མ་རྒྱུ་མཚན་སྤྲད་ཡིན་པ། དེ་ནས་རྒྱུ་མཚན་གཉིས་པ་དྲི་བ་གཉིས་པ་དེ་ག་དྲི་བ་གཉིས་པ་དེ་འདི་རེད། ད་གཙོ་བོ་དེ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཡིན་ན། དེ་ག་རང་དོན་ཡིད་བྱེད་ཀྱི་བསམ་པ་མངོན་དུ་མི་འགྱུར་བ་ཅིག་སྐྱེ། འདི་འདྲ་ཅིག་ཡིན་དགོས་རེད་གསུངས་རེད་བ། ད་དེ་ཁྱབ་པ་ལུང་རིགས་ག་འདྲ་ཅིག་ལ་བརྟེན་སྒྲུབ་ཀྱི་ཡོད། དེ་དང་ད་སྐབས་སུ་བབ་པ་དེ་འདུག་ཨ། ག་ཚོད་ག་འདི་ཡོད་ར། ག་ལ་ཐེག་དམན་རྟོགས་པ་སྔོན་དུ་སོང་བའི་དགྲ་བཅོམ་པ་ཡོད་ར། ད་ལ་སོགས་པ་འདི་ཚོ་དེ་ནས་ག་ལ་འོ་ད་འདི་ཡོད་ས་རེད། སྔོན་མ་གི་བག་ཆགས་ཀྱི་དབང་གིས་ད་ནི་སྐབས་སྐབས་ལ་འདི་འདྲ་བོ་རང་དོན་ཡིད་བྱེད་བློ་སྐྱེ་ཡ་ཡོད་པའི་རྒྱུ་མཚན་གྱིས་དེ་ནི་འདི་གཅིག་ཡིན་ས་རེད། དེ་ནས་དེ་མ་ཟད་དེ་ནས་སྐབས་སུ་བབ་པ་དེ་ནི་ལུང་འདི་ག་རེ་ལབ་ན་འདི། དཔེར་ན་འདི་ཚོགས་ལམ་པ་ཡོད་ར། ད་ཚོགས་ལམ་པ་དབང་པོ་རྣོན་པོ་ཅིག་ཡོད་ར། དེ་ཡིན་ན་རང་དོན་ཡིད་བྱེད་ག་རེ་ཟེར་བསམ་པ་སྔོན་དུ་མེད་རྒྱུ་རེད། ཁྱབ་པ་ག་འདྲས་འགྲོ་འགྲོ་ཐུབ་ཀྱི་རེད། དཔེར་ན་མཚན་གཞི་འདྲ་བོ་དེ་འདྲ་ཅིག་སྒང་ལ་བཞག་ན། བྱང་སེམས་དབང་རྣོན་པ་ལ་ཡིན། ཚོགས་ལམ་པ་དབང་པོ་རྣོན་པོ་ཅིག་ཡོད་ར། འོ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་རང་དོན་ཡིད་བྱེད་བསམ་པ་སྔོན་དུ་མེད་རྒྱུ་རེད་བ། མི་སྐྱེ་བའི་ཁྱབ་པ་ག་འདྲས་འགྲོ་ཅིག་མཚན་གཞི་དེ་འདྲས་ཅིག་སྒང་ལ་བཤད་ན། དཔེར་ན་ང་ཚོ་ཁོང་ལ་འདི་གསེར་ལྟ་བུ་སེམས་བསྐྱེད་ལ་སོགས་པ་ལ་སེམས་བསྐྱེད་སྔོན་དུ་ཐོབ་ས་ར། བྱང་ཆུབ་ཀྱི་སེམས་འདི་སྐྱེས་ར། གསེར་ལྟ་བུ་སེམས་བསྐྱེད་ལ་སོགས་པ་འདི་བྱས་ནས་ཡིན་ས། ལགས་སོ། དྲི་བ་བསྐུར་རོགས་གནང་། དགེ་བཤེས་བློ་བཟང་རྒྱལ་མཚན་ལགས་དྲི་བ་བསྐུར་རོགས་གནང་། འདི་ཕྱིར་མི་ལྡོག་པའི་རྟགས་ཀྱི་མཚན་ཉིད་འདྲ་བོ་བཞག་ཡོང་རིང་འདི་ག་རེ་ཟེར་ན་རྟགས་གོ་སླ་བ་གསུངས་འདུག་བ། གོ་སླ་བ་གསུངས་ཡོང་ན་རྟགས་དེ་ལ་སྦྱོར་ལམ་གྱི་རྟགས་20ཡོད་རེད་བ། ད་རྟགས་20བོ་དེ་གོ་སླ་བ་ཅིག་ཆགས་ཡོད་རེད་བ། དེས་ན་རྟགས་20བོ་དེ་ལ་ད་བདེན་ཞེན། གཟུགས་ལ་སོགས་པ་ལ་བདེན་ཞེན་ལྡོག་པ་ཟེར། དེ་ནས་ཐེ་ཚོམ་མི་དེ་བསལ་བ་དང་ཟེར་བ། ད་དེ་ག་རེ་ཟེར་ན་གཟུགས་སོགས་ལ་བདེན་ཞེན་ལྡོག་པ་ཟེར་བ་དེ་བདེན་ཞེན་དེ་ལ་ག་རེ་བཞག་གི་རེད་ཟེར། ཀུན་བཏགས་བཞག་གི་རེད། ལྷན་སྐྱེས་བཞག་གི་རེད། མངོན་གྱུར་བཞག་གི་རེད། ད་ལྐོག་གྱུར་ཟེར་གོ་ཕྲ་མོ་བཞག་གི་རེད། རགས་པ་བཞག་གི་ག་རེ་བཞག་གི་རེད་ཟེར། ལྡོག་ཡ་དེ་བདེན་ཞེན་དེ། བློ་དེ། མ་ད་རྟགས་དེ་ན་ག་གཟུགས་ལ་སོགས་ལ་ལྡོག་པ་དང་ཟེར་བ། གཟུགས་ལ་སོགས་ལ་ལྡོག་པ་དང་ཐེ་ཚོམ་མི་དེ་བསལ་བ་དང་ཟེར་ཡོང་རེད། གཟུགས་ལ་སོགས་པ་ལྡོག་པ་ཟེར་དེ་ལ་བདེན་ཞེན་ལྡོག་པ་ལ་གོ་ར་བ། རེད་མ་རེད། གཏན་ཚིགས་གྲུབ་པ། ཨོ་དེ་རེད་བ། ད་བདེན་ཞེན་དེ་བདེན་ཞེན་མངོན་གྱུར་ལྡོག་ཟེར་དགོས་རེད་ག་རེ་རེད་ཟེར་བ། མངོན་གྱུར་དུ་གྲུབ་པ་ར། ཨོ་ཡ། ད་དེ་ཡིན་ན་རེད་བ། མངོན་གྱུར་བ། མངོན་གྱུར་ལྡོག་ཡིན་ན་དབང་པོ་རྟུལ་པོ་ཞིག་ཡོད་རེད་བ། ས་བདུན་པ་བ་ཟེར་ན་འགྲིག་གོ་རེད་བ། དབང་པོ་རྟུལ་པོ་རྟགས་མ་ཐོབ་པའི་ག་རེ་ཟེར་ན་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པའི་དབང་པོ་རྟུལ་པོ་ས་བདུན་པ་བ་ཞིག་ཡོད་རེད། ས་བདུན་པ་བ་དེ་ལ་བདེན་ཞེན་མངོན་གྱུར་ལྡོག་ཡོད་རེད་ཡོད་མ་རེད། འདིའི་སྐབས་ནས་བཤད་པའི་ཨོ། བདེན་ཞེན་མངོན་གྱུར། ཨོ་ཡ། ཨ་ལས་བདེན་ཞེན་མངོན་གྱུར་དེ་ཡོད་མ་རེད། ཡོད་མེད་སོང་ན་དེ་རྟགས་20བོ་འདི་གང་རུང་ཐོབ་ཚར་རེད་ཡོད་མ་རེད། ཐོབ་ཡོད་རེད། རྟགས་20 དེ་ག་དབང་པོ་ག་དེ་ལ། འདི་གཟུགས་ལ་སོགས་ལ་ལྡོག་པ་དང་ཟེར་བ། ཨོ་དེ་རྟགས་20དེ་ག་ལ་འོ་ད། འདི་བདེན་ཞེན་མངོན་གྱུར་དེ་ལྡོག་ཡོད་རེད་དེ། ཡིན་ན་ཡང་རྟགས་20དེ་ད། རྟུལ་པོ་དེ་ལ་རྟགས་འདི་ར་བ་གི་20དེ་དེ་ནས་ཡོད་ས་མ་རེད། ཨོ་དེ་ཁྱད་པར་ག་རེ་རེད། ད་ཐེ་ཚོམ་ར་ལྡོག་ད་བ་རེད་བ། ས་བདུན་པ་བ་དེ་ཐེ་ཚོམ་ལྡོག་ད་བ་ར། ད་དེ་སོང་ཐེ་ཚོམ་དེ་ཁྱད་པར་ག་རེ་བཞག་པ་རེད། བདེན་ཞེན་མངོན་གྱུར་ག་ད་ཕྱིར་མི་ལྡོག་པའི་རྟགས་20བོ་གང་རུང་ཐོབ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་དགོས་རེད་དགོས་མ་རེད། འོ་ད་དེ། ཕྱིར་མི་ལྡོག་པའི་རྟགས་གང་རུང་ལྡན་ན་ར། ལྡན་ན། རེད། ལྡན་དགོས་རེད། དགོས་སོང་ཡིན་ན་དེ་འདྲའི་ས་བདུན་པ་དེ་ས་བདུན་པ་དེ་ལ་ཐེ་ཚོམ་མངོན་གྱུར་སེལ་གི་རེད་བ། འོ་ཐེ་ཚོམ་སེལ་བའི་རྟགས་ཐོབ་གི་རེད་བ། འོ་དེ་ཕྱིར་མི་ལྡོག་པའི་རྟགས་ཐོབ་རེད་བ། དཔེ་འདི་ག་ལ་འོ་ད། འདི་ཡིན་ས་རེད། འདི་ནི་སྐབས་སུ་བབ་པ་འདི་དཔེར་ན་ངའི་དྲོད་ལ་རྟགས་11དང་དེ་ནས་རྩེ་མོ་ལ་ རེད། ད་སྦྱོར་ལམ་ལ་20ཡོད་རེད་བ། 20ནང་ད་སྡེ་ཚན་ཕྱེ་དགོས་ར། ཨོ་ཡ། 20ཡོད་ན་དབང་རྟུལ་ས་བདུན་པ་བ་ཅིག་ཡོད་བ། ས་བདུན་པ་བ་དེ་ལ་ཐེ་ཚོམ་ལ་སོགས་པ་སེལ་ཡོད་རེད་བ། བདེན་ཞེན་མངོན་གྱུར་ར་ལྡོག་ཡོད་རེད་བ། འོ་དེ་ལྡོག་སོང་ན་རྟགས་20བོ་གང་རུང་ཐོབ་ཚར་འདུག་བ། དེ་ལ་ཁོ་ཕྱིར་མི་ལྡོག་པའི་རྟགས་ཐོབ་ཚར་འདུག་བ། གང་རུང་ལྡན་ན་ལྡན་ན་ལ་མེད་པ་དེ་ནི་ག་སྡེ་ཚན་ཀུན་ཤེས་པ་དེ་ན་ཕྱིར་མི་ལྡོག་པའི་རྟགས་ད་ན་སྐབས་སུ་བབ་པ་འདི་ཡོད་ར། སྤྱིར་བཏང་རྟགས་44ཡོད་རེད་བ། སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་བཅུ་ག་ཚོད་རེད། 11ར། འོ་འདི་ལ་སོགས་པ་ད་སྦྱོར་ལམ་དྲོད་ལ་སོགས་པ་འདི་11དང་ག་ལའོ། དྲོད་ཡིན་ན་ཕྱིར་མི་ལྡོག་རྟགས་11པོ་ར་ལྡན་ཚང་མ་ལྡན་དགོས་དང་ར། དེ་ནི་རྩེ་མོ་ཡིན་ན། དེ་ག་རེ། ག་ཚོད་རེད། 12། མཐོང་ལམ་ལ་བཅུ་རེད་བ། སྒོམ་ལམ་ལ་བརྒྱད་ཡོད་རེད་བ། འོ་རྟགས་44དེ། རེད་རེད། ད་དེ་ད་གསལ་བོ་ཆགས་མ་སོང་ད་དྲི་བ། ལགས་སོ། ད་གྲགས་པ་བཟོད་པ་ལགས་དྲི་བ་བསྐུར་རོགས་གནང་། དེ་རྗེས་ལ་བློ་བཟང་སྦྱིན་པ་ལགས། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ངའི་དྲི་བ་འདི་འདི་ཡིན། ཨ་ནི་ག་རེ་ཟ། ང་ཚོ་རི་བོ་དགེ་ལྡན་པའི་ངོས་ཕྱོགས་བཤད་སྟངས་ཆ་ནས་ཡོད་ར། ཨ་ནི་ཕྱིར་མི་ལྡོག་པའི་རྟགས་འདི་ག་འདྲས་ཅིག་འདི་བྱེད་དགོས་རེད་ལབ་ན། ཕྱིར་མི་ལྡོག་པའི་རྟགས་ཨ་ནི་ག་རེ་ཟ། འདི་ཕྱིར་མི་ལྡོག་པའི་རྟགས་སྒྲུབ་པ་འདི་ལ་ཨ་ནི་གང་ཟག་ཁྱད་པར་བ་ཅན་ལ་ཨ་ནི་ཕྱིར་མི་ལྡོག་པའི་རྟགས་སྒྲུབ་དགོས་ཡོད་མ་རེད། གོ་ག་རེ་བྱས་ལབ་ན་ཨ་ནི་དགོས་པ་ཡོད་མ་རེད་ལབ་ར། ཨ་ནི་གལ་སྲིད་ཨ་ནི་ཕྱིར་མི་ལྡོག་པའི་རྟགས་སྒྲུབ་འདི་སྒྲུབ་དགོས་ན་ཨ་ནི་ག་རེ་ཟ། གང་ཟག་ཁྱད་པར་ཅན་མ་ཡིན་པ་ཅིག་ལ་སྒྲུབ་དགོས་ལབ་ར། ཨ་ནི་གང་ཟག་ཁྱད་པར་ཅན་མ་ཡིན་པ་དེ་ལ་སྒྲུབ་དགོས་དུས་ཡང་ཨ་ནི་གཙོ་བོ་དང་ཕལ་པ་གཉིས་བཞག་ནས་ཨ་ནི་གཙོ་བོ་དེ་ལ་ད་ཕྱིའི་རྟགས་ལབ་དགོས་ར། མིག་མཆི་མ་འདོན་ལུས་ལ་བ་སྤུ་ལྡང་བ་དེ་འདི་དེ་ཨ་ནི་ག་རེ་ཟ། འདི་འདྲའི་བྱ་བ་ལ་འདི་འཁྲུལ་བ་ཡོད་རེད། རོ། ཨ་ནི་ནང་གི་རྟགས་ཐབས་ཤེས་ཀྱི་རྟོགས་པ་དེ་ལ་ཨ་ནི་དེ་བཞིན་དུ་གོ་རྒྱུ་རེད་ལ་རོ། ཨ་ནི་ད་ཁྱོད་རང་ཚོ་ངོས་ནས་ནི་དེ་འདྲ་གི་ཕྱིར་མི་ལྡོག་གི་རྟགས་སྒྲུབ་པའི་བཤད་ཚུལ་དེ་ལ་ག་འདྲ་རེད་ཟེར་འོ་འདི་དྲན། ང་ཚོ་གི་བཤད་སྟངས་ལྟར་ན་དེ་ནི་འདི་འདུག་ག་ལ་འོ། རྟོགས་པ་ག་ལ་མཉམ་པ་ལ་ཡང་རྟགས་ཐོབ་པ་དང་ར་འདི་འདྲ་བའི་རྟགས་ཅིག་ར་མཉམ་པ་དང་། དེ་ནས་འདི་མ་ཟད་དེ་ནས་གོང་མ་ལ་བྱས་ན་འགྲིག་གི་འདུག་གོང་མ་ཡང་ག་རེ་ལབ་ན་འདི་ཡེ་ཤེས་པའི་རླུང་ལ་བརྟེན་ནས་རྟོགས་ཡ་ཅིག་ར། དེ་མཉམ་པ་དེ་སོ་སོ་མྱོང་བའི་སྟོབས་ནས་རྟོགས་ཡ་ཡོད་ར། དེ་མཉམ་པ་དེ་ཡང་ཨ་ནི་ག་འདྲ་ཅིག་རེད། ཨ་ནི་ཁོ་རང་འདི་ད་ལྟ་ང་ཚོའི་བཤད་ཚུལ་བྱས་ན་མཉམ་པ་དེ་ལ་ཡོད་རོ། ཨ་ནི་ཁོ་རང་དང་ཡུན་རིང་པོ་འདྲིས་ནས་ཨ་ནི་མདོ་དང་འཚམས་པའི་ཨ་ནི་ཚད་མ་དང་རྟགས་དང་དེ་འདྲ་ཅིག་ཡོད་རོ། འོ་དེ་འདྲ་ད་ག་རང་རེད་བས། ཨ་ནི་བཤད་ཚུལ་གཞན་པ་ཅིག་ཡོད་རེད། དེ་ག་རང་རེད། མཉམ་པ་དེ་དེ་ག་རང་མཉམ་ནས་འདྲིས་ནས་ར་ཡུན་རིང་པོ་འདྲིས་དེ་ནས་འདི་ནས་ཧ་གོ་རེད་མ་གཏོགས་དེ་མ་གཏོགས་ལམ་སང་ལམ་སང་ཧ་གོ་གི་མ་རེད། བརྟན་པོ་ཡོད་མ་རེད། ལགས་སོ། སྤྲུལ་སྐུ་རུ་ནང་བློ་བཟང་སྦྱིན་པ་ལགས། འོ་ངའི་དྲི་བ་དེ་འདི་ཡིན། ད་ལྟ་ཁྱོད་རང་གིས་དེ་ནས་གསུངས་འདི་གཟུགས་ལ་སོགས་ལས་ལྡོག་པ་དང་ཟེར་གོ་ནི། གཟུགས་ལ་སོགས་ལས་ལྡོག་པ་དང་ཟེར་གོ་ནི་དེ་འདི་ཕྱིར་མི་ལྡོག་གི་རྟགས་ཐོབ་ཚུལ་དེ་གཟུགས་སོགས་ལ་བདེན་ཞེན་སྤོང་བ་དེ་བདེན་ཞེན་ལྡོག་ཚུལ་ལ་དེ་སྦྱར་སོང་ང་། དེ་དེ་ན་ད་ང་ཚོས་དེའི་མངོན་རྟོགས་རྒྱན་གྱི་སྐབས་དང་པོ་ད་གི་སྐབས་བཞི་པ་ནས་གཟུགས་ལ་སོགས་ལས་ལྡོག་པ་དང་ཞེས་པའི་སྐབས་སུ། སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་གང་གི་20་གསུང་དགོས་ར། དེ་འདྲ་བའི་ད་བདེན་ཞེན་མངོན་གྱུར་ར་སྦྱར་སོང་ན་དེའི་འོག་ནས་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་16་གསུང་འདི་ན་སྐབས་སུ། གཟུགས་སོགས་འདུ་བྱེད་ལྡོག་པ་དང་ཟེར་གོ་ནོ་དེའི་དགོངས་པ་གང་གི་སློབ་དཔོན་སེང་གེས་གསུང་འདྲི་འོང་དེ། རང་གི་མཚན་ཉིད་སྟོང་པ་ཉིད་ཀྱིས་གཟུགས་ལ་སོགས་པའི་ཆོས་སུ་རྟོག་པ་ལས་ལྡོག་པ་དང་ཟེར་དུས་དེའི་སྐབས་སུ་ཡང་བདེན་ཞེན་ལྡོག་ཚུལ་ར་ཞིག་གསུང་དགོས་ར། དེ་འདི་ད་ལྟ་གཟུགས་ལ་སོགས་ལས་ལྡོག་པ་དང་ཟེར་གོ་ནོ་དེའི་སྐབས་སུ་འགྲེལ་པ་དོན་གསལ་ནས་གསུངས་པ་དེ། ངོ་བོ་ཉིད་མེད་པ་ཉིད་ཀྱིས་རང་གི་མཚན་ཉིད། ངོ་བོ་ཉིད་མེད་པ་ཉིད་ཀྱིས་རང་གི་མཚན་ཉིད་སྟོང་པ་ཉིད་ཀྱིས་གཟུགས་ལ་སོགས་པའི་ཆོས་ལས་ལྡོག་པ་དང་ཟེར། དེའི་བདེན་ཞེན་ལྡོག་ཚུལ་གྱི་བདེན་ཞེན་དེ་ལ་ཕྲ་རགས་ཡོད་རེད་ག་རེ་རེད་ཟེར། ད་ལྟ་ཁྱོད་རང་གི་བདེན་ཞེན་ལྡོག་ཚུལ་ལ་སྦྱར་སོང་ང་། བདེན་ཞེན་ལྡོག་ཚུལ་ལ་སྦྱར་སོང་ན་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་དང་པོ་ནང་གི་གཟུགས་སོགས་འདུ་བྱེད་ལྡོག་པ་དང་ཟེར་གོ་ནོ་དེ་ལ་རང་གི་མཚན་ཉིད་སྟོང་པ་ཉིད་ཀྱིས་གཟུགས་ལ་སོགས་ཆོས་སུ་རྟོག་པ་ལས་ལྡོག་པ་དང་ཟེར་གོ་ནོ་དེའི་བདེན་ཞེན་ལྡོག་ཚུལ་ལ་ཕྲ་རགས་འགྲོ་དེ་ཁྱད་པར་ག་རེ་ཡོད་རེད་ཟེར། དེ་ནས་སྦྱོར་ལམ་སྐབས་སུ་དེ་མངོན་གྱུར་བ་ར། སྦྱོར་ལམ་སྐབས་སུ་དེ་ད་ནི་བདེན་ཞེན་མངོན་གྱུར་བ་གསུངས་ཡོད་དོ། དེ་མངོན་གྱུར་བ་དེ་མགོ་གནོན་བྱེད་པ་དེ་མངོན་གྱུར་བ་སྤང་བ་དེ་ལ་གོ་གི་རེད། དེ་ནས་མཐོང་ལམ་སྐབས་སུ་ཡོད་དུས་སྐབས་སུ་ས་བོན་དང་བཅས་པ་སྤང་བ་ཞིག་རེད། བདེན་ཞེན་མངོན་གྱུར་དེ་ལ་གང་གི་ཀུན་བརྟགས་དང་ལྷན་སྐྱེས་གཉིས་ཆ་ཡོད་ར། ཀུན་བརྟགས་ལྷན་སྐྱེས་གཉིས་ལྡོག་གི་རེད། ཨ་ལས། ཀུན་བརྟགས་དེ་ཡིན་ས་རེད། ཨོ། ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་ཡོད་ར། སྦྱོར་ལམ་གྱི་སྐབས་སུ་སྤྱིར་བཏང་བདེན་ཞེན་དེ་ལ་བདེན་པར་འཛིན་པའི་བདེན་འཛིན་མངོན་གྱུར་བ་དང་བདེན་འཛིན་ཀུན་བརྟགས་གཉིས་ཆ་ཡོད་ར། ད་ཀུན་བརྟགས་དེ་རེད། ཀུན་བརྟགས་དེ་མངོན་གྱུར་བ་སྤང་གི་ས་རེད། ཀུན་བརྟགས་དེ། མཐོང་ལམ་གྱི་སྐབས་སུ་ག་རེ་དེ་ནི་གཟུགས་སོགས་འདུ་བྱེད་ལྡོག་པ་དང་ཟེར་སྐབས་ནས་བསྟན་པའི་བདེན་འཛིན་དེ་ལ་ག་རེ་འཇོག་འདི་ད་ཁོ་གི་ཀུན་བརྟགས་ལྷན་སྐྱེས་ལྷན་སྐྱེས་མ་རེད། ཀུན་བརྟགས་ཡིན་ས་དེ་ཡང་། ཀུན་བརྟགས་གཉིས་ར། དང་པོ་སྦྱོར་ལམ་སྐབས་སུ་ཀུན་བརྟགས་དེ་ན་སྐབས་སུ་བདེན་ཞེན་མངོན་གྱུར་བ་དེ་ཀུན་བརྟགས་ཙམ་དེ་ག་རེ་མངོན་གྱུར་སྤང་གི་ར། མཐོང་ལམ་ཐོབ་དུས་སྐབས་སུ་དེ་འདི་འདྲ་བོ་བདེན་ཞེན་མངོན་གྱུར་བདེན་ཞེན་དེ་ཀུན་བརྟགས་དེ་ས་བོན་དང་བཅས་པ་སྤང་གི་རེད་ལབ་ཀྱི་རེད། མཐོང་ལམ་གྱི་སྐབས་སུ། ཨོ། ལགས་སོ། ཚེ་རིང་སྟོབས་ལྡན་ལགས་དྲི་བ་བསྐུར་རོགས་གནང་། དེའི་རྗེས་ལ་པད་མ་རྒྱལ་མཚན་ལགས། ལགས་སོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ངས་དེ་མང་ཆེ་བྲིས་ཚར་སོང་། ད་ཟུར་གཅིག་མ་གཏོགས་མི་འདུག་གཞན་པ་ང་ཟུར་གསུམ་ཟེར། ཟུར་ནང་གཉིས་བྲིས་ཚར་སོང་ད། གཅིག་དེ་ག་རེ་ལབ་ན་དེ་བ་དེ་ལ་ཚོགས་ལམ་དབང་རྣོན་བྱས་པ་འོ་དེ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྒྱུ་མ་ཐོབ་པའི་རྒྱུ་མཚན་ག་རེ་ཟེར། མ་ཐོབ་པའི་རྒྱུ་མཚན་ག་རེ་ལབ་ན་དེ་བ་ལ་བྲིས་འདུག་རང་གི་རྟོགས་པ་དང་འཚམས་པ། ཡིད་ཆེས་པར་བྱེད་པའི་ཡོན་ཏན་རྣམས་དེ་ལ་མེད་པས་ན་དེའི་ཕྱིར་ལ། འདི་ལབ་པ་རེད་ཟེར་ན་ད་ནི་གསེར་ཕྲེང་ནང་གཅིག་ཡོད་རེད་བ། གསེར་ཕྲེང་ནང་ག་རེ་ཡོད་ལབ་ན། ཚོགས་ལམ་སྤྱི་ཙམ་པའི་རྟགས་ནི། མཛོད་འགྲེལ་ལས། གང་ལ་འཁོར་བའི་ཉེས་དམིགས་དང་བདག་མེད་པ་དང་། ཡན་ལག་མྱ་ངན་ལས་འདས་པའི་ཡོན་ཏན་བརྗོད་པའི་གཏམ་ཐོས་པ་ན། སྤུ་ཟིང་ཞེས་བྱེད་པ་དང་མཆི་མ་འཁྲུག་བྱེད་པ་དེ་ལ་ནི་ཐར་པའི་ཆ་དང་མཐུན་པའི་དགེ་བའི་རྩ་བ་ཡོད་པར་ཤེས་པར་བྱ་སྟེ། དབྱར་མྱུ་གུ་སྐྱེས་པ་ལས་གཡུལ་གྱི་གསེབ་ན་ས་བོན་ཡོད་པར་ཤེས་པ་བཞིན་ནོ་ཞེས་སོ། དེས་ན་ངེས་འབྱུང་གི་བསམ་པས་བསླང་བའི་དགེ་རྩ་སྣ་རེ་ཙམ་རྒྱུད་ལ་སྐྱེས་ན་ཡང་ཚོགས་ཀྱི་ལམ་ཕྱོགས་རེ་ཐོབ་པ་ཡིན་ནོ། ཁ་ཐུག་དོགས་པ་ག་རེ་ཡིན་ན། ལགས། ངས་འདི་ལྟར་འདི་ལུང་རྒྱན་འདྲ་བོ་ཆགས་ཡོད་རེད། འོ་དེ་ལུང་འདི་མ་ཤེས་ན་ཡང་ལུང་རྒྱན་ཆགས་ཀྱི་མ་རེད། འོ་དེ་སོང་ཙང་། ཚོགས་ལམ་ཁྱད་པར་ཅན་གྱི་རྟགས་ནི། ཉི་སྣང་ལས། རང་གི་དེ་མཚོན་པར་བྱེད་པའི་ཐར་པའི་ཆ་དང་མཐུན་པའི་དེའི་རྟགས་ནི་རྣམ་པ་གསུམ་སྟེ། རྣམ་པ་གསུམ་དེ་ག་རེ་ལབ་ན་མི་ཞུམ་པ། ཨ་ནི་མི་སྐྲག་པ། མི་འགྱོད་པ་བཞག་དོ། དེའི་སྐབས་སུ་ག་རེ་འདུག་ལབ་ན། ད་ནི་ངས་རྡོག་རྡོག་འོ་དེ་བཤད་ཡོད་རེད། ཚོགས་ལམ་དེ་ལ་ཡང་སྤྱི་ཙམ་པ་དེ་ལ་གསེར་ཕྲེང་ནང་ལ་ག་རེ་བཞག་བཞག་ལབ་ན་ལུས་ཀྱི་ཁྱད་པར་བྱེད་པ་དང་ཚང་མ་རྟགས་དེ་ག་རེ་ལབ་ན་ལྡན་གྱི་འདུག་ཡིན་ན་འདི་ལ་ག་རེ་ལབ་ན་ཚོགས་ལམ་དབང་རྣོན་མ་གཏོགས་ཚོགས་ལམ་པ་དེ་ འདི་ལ་མི་འདུག་ཞེས་པའི་སྐྱོན་ནི་དེ་གཉིས་འགལ་བ་དང་ཆགས་ཀྱི་མི་འདུག་ལ། ངས་ད་ནི་ལུང་དེ་གསལ་བོ་ར་བྱུང་ཡོད་ན་ཨང་། ཨ་ལས། ད་ཕྱིར་མི་ལྡོག་རྟགས་ཐོབ་ཀྱི་འདུག་ལབ་རེད་ཀྱི་ཕྱིར་མི་ལྡོག་པ་ཆགས་ཀྱི་འདུག་ལབ་རེད། ཚོགས་ལམ་དེ་ག་རེ་ལབ་རེད་དྲི་བ་དེ། ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་འདུག་ལབ་རེད་ཀྱི་ཕྱིར་མི་ལྡོག་པ་ཆགས་ཀྱི་འདུག་ལབ་རེད། ལོ། ཕྱིར་མི་ལྡོག་པའི་དེ་ཡོན་ཏན་མེད་པས་ན་དེའི་ཕྱིར་ལ་ཞེས་ལབ་འདུག་འདུལ་བ་དེ་ལ་གསུངས་འདུག་འོ་དེ་སྐབས་སུ་ག་རེ་འདུག་ལབ་ན། ཕྱིར་མི་ལྡོག་པའི་རྟགས་དེ་གསེར་ཕྲེང་ནང་ལ་ག་རེ་བྱ་ལབ་པ་རེད་ཟེར་ན། གསེར་ཕྲེང་ནང་ཕྱིར་མི་ལྡོག་པའི་རྟགས་དེ་མ་རེད། ཚོགས་ལམ་སྤྱི་ཙམ་པའི་རྟགས་དེ་འདི་ངས་མང་པོ་རེ་དྲངས་ཚར། ལུས་ལ་སྤུ་ཟིང་བྱེད་པ་དང་། ཨ་ནི་ག་རེ་ཟ། མཆི་མ་འདོན་པ་དང་དེ་ཚང་མ་དེ་རྟགས་དེ་འདོན་གྱི་འདུག་ལབ། འོ་དེ་སྐྱེ་གི་རེད་སྐྱེ་གི་མ་རེད། མ་སྐྱེས་ན་མི་སྐྱེ་བའི་རྒྱུ་མཚན་ཞིག་འགལ་གྱི་མ་རེད། ད་ནི་འོ་དེའི་སྐབས་སུ་རྟགས་དེ་ག་རེ་ཚོགས་ལམ་ཐོབ་པའི་རྟགས་ཐོབ་ཀྱི་ཡོད་ས་ར། ད་ནི་སྐབས་སུ་ད་ནི་རྟགས་དེ་ག་ལ་ཕྱིར་མི་ལྡོག་པའི་བླ་མེད་བྱང་ཆུབ་ལ་ཕྱིར་མི་ལྡོག་པའི་རྟགས་ལབ་ཀྱི་ཡོད་ར། པད་མ་རྒྱལ་མཚན་ལགས་དྲི་ཡ་བསྐུར་རོགས་གནང་། ལགས་སོ། ཨ་ནི་ད་ལྟ་གཙོ་སྐྱོང་བ་དང་ཨ་ནི་དམ་བཅའ་བ་གཙོས་པའི་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་ཨ་ནེ་ལགས་ཀྱིས་ད་ལྟ་དཔྱད་རྩོམ་འདི་གཙོ་བོ་ཕྱིར་མི་ལྡོག་པའི་རྟགས་ཀྱི་སྐོར་ལ་རེད་འདུག་ར། ཨ་ནི་དེ་ཡང་གཙོ་བོ་དེ་ཨ་ནི་ད་ལྟ་ཕྱིར་མི་ལྡོག་པའི་གང་ཟག་དང་ཕྱིར་མི་ལྡོག་པའི་རྟགས། ཕྱིར་མི་ལྡོག་ཚུལ་ལབ་ན་དེ་འདྲའི་ས་བཅད་རྣམ་པ་གསུམ་གྱི་སྒོ་ནས་གསུངས་ཡོང་དུས། ཨ་ནི་ཕྱིར་མི་ལྡོག་པའི་གང་ཟག་གི་སྐོར་ལ་བཤད་དུས། ཨ་ནི་ད་ལྟ་ཚོགས་ལམ་པ་དེ་ལ་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་མ་ཐོབ་ཅི་རིགས་ཡོད་རེད། ཨ་ནི་ཕྱིར་མི་ལྡོག་པའི་རྟགས་ངོ་མ་དེ་ཨ་ནི་བྱང་སེམས་སྦྱོར་ལམ་པ་ནས་ཐོབ་ཀྱི་རེད་གསུངས་རོ། ཨ་ནི་ད་ཚོགས་ལམ་པ་ལ་མི་ཐོབ་པའི་རྒྱུ་མཚན་དེ་ཡང་ཨ་ནི་ཁྱེད་རང་གིས་ད་ལྟ་ཚིག་གསལ་གྱི་ལུང་དྲངས་ནས་ཨ་ནི་ག་རེ་གསུངས་འདུག་ལབ་ན། ད་ལྟ་ཨ་ནི་དེ་རུ་གི་ཚིག་གསལ་གྱི་ལུང་དྲངས་ནས་ཨ་ནི་དེ་རུ་གང་ཟག་གི་རྒྱུད་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྒྱུ་གཙོ་བོ་ཡོད་རེད། ཡིན་ན་ཡང་ཨ་ནི་རང་གི་རྟོགས་པ་དང་འཚམ་པ་གཞན་ཡིད་ཆེས་པར་བྱེད་པའི་ཡོན་ཏན་དེ་ཡོད་མ་རེད་གསུངས་རོ། ད་དེ་མེད་དུས་དེ་འདྲ་བ་ནི་ཡོན་ཏན་དེ་ག་རེ་འདྲ་བོ་ཅིག་ལ་ངོས་བཟུང་དགོས་རེད། ད་དེ་འདྲ་བའི་ཡོན་ཏན་དེ་ད་ལྟ་ནི་ཕྱི་ཡི་ལུས་ངག་གི་ཐབས་ཤེས་ཁྱད་པར་ཅན་ཅིག་ལ་ངོས་བཟུང་དགོས་རེད་དམ་མ་རེད། ཨ་ནི་ཕྱི་ཡི་ལུས་ངག་གི་ཐབས་ཤེས་ཁྱད་པར་ཅན་ལ་ངོས་བཟུང་དགོས་རེད་དམ། ཡང་ན་ནང་གི་བསམ་སྦྱོར་གྱི་རྟོགས་པ་ཁྱད་པར་ཅན་ལ་ངོས་བཟུང་དགོས་རེད་དམ། ཡང་ན་དེ་ལས་གཞན་པ་ཅིག་ངོས་བཟུང་དགོས་རེད། ད་ཕྱི་ཡི་རྟོགས་པ་ཁྱད་པར་ཅན་ལ་ངོས་བཟུང་སོང་བ་ན་ད་དེ་འདྲ་བ་དེ་ནི་ག་ལབ་རེད། ཨ་ནི་ཕྱི་ཡི་རྟོགས་པ་ཁྱད་པར་ཅན་ལ་ངོས་བཟུང་དགོས་ན་སྦྱོར་ལམ་ལས་ཡོད་པ། ཨ་ནི་ཚོགས་ལམ་ལས་མེད་པའི་དེ་འདྲའི་ཨ་ནི་ཕྱི་ཡི་རྟོགས་པ་ཁྱད་པར་ཅན་ག་འདྲ་འདྲ་བོ་ཞིག་ཡོད་རེད། ཨ་ནི་སྦྱོར་ལམ་པ་དེ་ལ་རེད་ད། ཚོགས་ལམ་ལས་མེད་ཀྱོག་གི་ཨ་ནི་སྦྱོར་ལམ་ལ་ཨ་ནི་ཕྱི་ཡི་རྟོགས་པ་ཁྱད་པར་ཅན་ག་འདྲ་འདྲ་བོ་ཞིག་ཡོད་རེད། ཨ་ནི་ནང་མགོ་ཚོས་སོང་ལ། མ་རེད། མགོ་ཚོས། ལགས་སོ། དེ་ནས་ག་ལ་འདི་ལ་ཡིན་པ་ད་ག་རེ། ཁོ་རང་གིས་ད་ན་ཕྱིར་མི་ལྡོག་པའི་རྟགས་བཤད་ཡིན་པ་20། སྦྱོར་ལམ་ཕྱིར་མི་ལྡོག་རྟགས་20་དེ་བཤད་ཡིན་པ། འོ་དེ་ད་ཚོགས་ལམ་ལ་ཐོབ་ཡོད་མ་རེད། མ་རེད་མ་རེད། ད་ལྟ་དེ་རང་གི་རྟོགས་པ་དང་འཚམ་པར་གཞན་ཡིད་ཆེས་པར་བྱེད་པའི་ཡོན་ཏན་ཡོད་མ་རེད་གསུངས་རོགས། དེ་འདྲ་ཡོན་ཏན་དེ་ག་རེ་ལ་ངོས་བཟུང་གི་རེད། ཨ་ནི་ད་ལྟ་ཕྱིའི་ལུས་ངག་གི་ཐབས་ཤེས་ཁྱད་པར་ཅན་ལ་གསུང་གི་རེད་དང་། ནང་བསམ་སྦྱོར་གྱི་རྟོགས་པ་ཁྱད་པར་ཅན་ལ་གསུང་གི་རེད་དང་། ཡང་དེ་ལས་གཞན་པ་ཅིག་ལ་ངོས་བཟུང་གི་རེད། འདི་ནང་ལོགས་ཀྱི་ད་ག་ལ་འོ་ཉམས་ལེན་གྱི་ཁོ་རང་གི་ཐོབ་པའི་ཡོན་ཏན་འདི་གོ་ཡོད་ས་རེད། ནང་གི་བསམ་སྦྱོར་གྱི་རྟོགས་པ་ཁྱད་པར་ཅན་ལ་ངོས་བཟུང་གི་རེད་བ། ནང་གི་བསམ་སྦྱོར་གྱི་རྟོགས་པ་ག་རེ་ཟེར་བ། ལགས་སོ། ནང་གི་བསམ་སྦྱོར་གྱི་རྟོགས་པ་ཁྱད་པར་ཅན་ལ་ངོས་བཟུང་གི་ཡོད་ན། ཨ་ནི་དེ་རུ་ཚོགས་ལམ་པ་ལ་མེད་པའི་སྦྱོར་ལམ་པ་ལ་ག་འདྲ་རོགས་ཡོད་རེད། ཨ་ལས་ད། ནི་བསམ་སྦྱོར་གྱི་རྟོགས་པ་ཁྱད་པར་ཅན་དེ་རེད་ད། སྦྱོར་ལམ་འདི། ག་ལ་འོ། སྦྱོར་ལམ་ལ་ག་རེ་བྱས་ནས་ཡོད་ལབ་ན་ཁོ་རང་སྒོམ་བྱུང་གི་གསལ་བ། ག་ལ་སྒོམ་བྱུང་གི་གསལ་སྣང་ཐོབ་ཙང་བརྟན་པོ་ཡོད་རེད་ད། ར། དེ་ཚོགས་ལམ་སྐབས་སུ་སྒོམ་བྱུང་གི་གསལ་སྣང་མ་ཐོབ་ཙང་དེ་ཁོ་ལ་བརྟན་པོ་མེད་ཙང་དེ་ནས་འདི་འདྲ་བོ་གི་ཡོན་ཏན་འདི་ཚོ་ད་སྐབས་སྐབས་ལ་མངོན་དུ་འགྱུར་བ་དང་སྐབས་སྐབས་ལ་མ་འགྱུར་བ་གི་ཡོད་ཙང་འདི་གི་ཡིན་ས་རེད། དཀོན་མཆོག་བྱམས་པ་ལགས། དེའི་རྗེས་ལ་པད་མ་རིན་ཆེན་ལགས། བཀྲ་ཤིས་བདེ་ལེགས། ཨ་ནི་གུས་པའི་དྲི་བ་དེ་ག་རེ་ཡིན་ཟེར་ན། སྦྱོར་ལམ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཡོད་རེད་ཡོད་མ་རེད། ཨ་ནི་ཡོད་གསུངས་ན་ཨ་ནི་ད་དབང་པོ་རབ་འབྲིང་ཐ་གསུམ་ཁྱད་པར་བཞག་དགོས་པའི་རྒྱུ་མཚན་མི་འདུག་མེད་གསུངས་ན། སྦྱོར་ལམ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ག་རེ་ཅན་འདུག་ཟེར་ན། ཕྱིར་མི་ལྡོག་པའི་རྟགས་དང་པོ་རང་གཟུགས་ལ་སོགས་པ་ལྡོག་པ་དང་ཐེ་ཚོམ་མི་ལྡན་སེལ་བ་དང་། ཨ་ནི་བདེན་ཞེན་མངོན་གྱུར་ལ་སོགས་པ། དགག་པའི་ཆ་ནས་ཕྱིར་མི་ལྡོག་པ་རྟགས་ཐོབ་རེད་གསུངས་སོང་། ཨ་ནི་ལ་འདི་ཡིན་གསུངས་ན་སྦྱོར་ལམ་ཡིན་ན་བདེན་ཞེན་མངོན་གྱུར་ཨ་ནི་དགག་པའི་ཁྱབ་པ་ཡོད་ར། མངོན་དུ་ཨ་ནི་མགོ་གནོན་བྱས་པའི་ཁྱབ་པ་ཡོད་ར། ག་རེ་བྱས་ན་སྤང་བྱ་བཞི་པོ། རྟོག་པ་བཞི་པོ་དེ་སྤང་བྱར་ལྡན་དགོས་ར། སྦྱོར་ལམ་ཡིན་སོང་ནས་འདི་སྦྱོར་ལམ་ཁྱད་པར་ཆགས་ཡོད་ར། གཅིག་བྱས། ཨ་ནི་དྲི་བ་གཅིག་དེ། ཨ་ནི། ཐེ་ཚོམ་མི་དང་ཟད་པ་དང་ཞེས་པའི་དཀོན་མཆོག་གསུམ་ལ་ཡིད་ཆེས་པའི་དད་པ་སྐྱེད་པ་དེ་གསུང་གི་འདུག་ཨ་ནི་འདི་ཡིན་སོང་ན། ད་ཚོགས་ལམ་ནས་རྒྱུན་མཐའ་བར་དུ་ཕལ་ཆེར་ཕྱིར་མི་ལྡོག་པའི་རྟགས་མ་ཐོབ་མཁན་ཅིག་སྲིད་ཀྱི་མི་འདུག་ན། འདི་ཡིན་དུས་ཁོ་ཚོ་ལམ་ཞུགས་པའི་གང་ཟག་ཡིན་ཞིང་དཀོན་མཆོག་གསུམ་ལ་དད་པ་དང་ཨ་ནི་ཐེ་ཚོམ་ཡོད་བསྡད་མཁན་ཅིག་ཕལ་ཆེར་སྲིད་ཀྱི་མ་རེད། འདི་འདྲ་བ་སྲིད་སོང་ན་ཨ་ནི་ནང་པ་མ་ཡིན་པ་ཆགས་འགྲོ་གི་འདུག་འདི་གཅིག་བྱས། ཨ་ནི་དྲི་བ་གསུམ་པ་དེ། ཨ་ནི། འདི་དྲི་བ་གཅིག་འདི་གསུམ་པ་དེ། ཨ་ནི། ས་བརྒྱད་པ་ནས་མ་དག་ས་གསུམ་ལ་ཨ་ནི་འཇིགས་པ་ག་རེ་ཉན་རང་གི་བློ་མངོན་གྱུར་བ་སྐྱེ་ཡོད་གསུངས་ན། ཨ་ནི། འདི་འདྲ་བའི་སྐབས་ཀྱི་ཉན་རང་གི་བློ་མངོན་གྱུར་སྐྱེ་བ་ཡིན་ན་གཟུང་བ་ཆོས་ཀྱི་བདག་མེད་དང་འཛིན་པ་ཆོས་ཀྱི་བདག་མེད། ཨ་ནི་འཛིན་པ་ཆོས་ཀྱི་བདག་མེད་དེ། འདི་འདྲ་བློ་མངོན་གྱུར་སྐྱེས་ནས་ཐེག་དམན་གྱི་ལུང་ངེས་མེད་གསུངས་སོང་། ཨ་ནི་ཡང་ཤཱ་རིའི་བུ་དེ་ལ་སོགས་པ་དེ་སྤྱིར་བཏང་མཚན་གཞི་འདྲ་བོ་བཞག་གི་འདུག་ཡང་འོག་ལ་ཐེག་པ་དམན་པ་ལྷུང་མཁན། ཨ་ནི་འདི་ཡིན་དུས་སྐབས་སུ་འདི་ཚོ་ཡི་རྒྱུ་ཡི་ཨ་ནི་གཟུང་བ་ཆོས་ཀྱི་བདག་འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཉམས་བྱེད་རྒྱུ་དེ་ག་རེ་བཞག་དགོས་རེད། གལ་སྲིད་ཡོད་གསུངས་ན། དེ་ལན་གསུང་རོགས་གནང་། ད་ལྟ་དྲི་བ་གཉིས་བཀོད་སོང་། དྲི་བ་ག་རེ་དང་པོ་དེ་ག་རེ་གསུངས་རེད། དྲི་བ་དང་པོ་དེ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི། ཐེག་ཆེན་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་འདུག་ག་རེ་ཟེར་ན་ཐེག་ཆེན་སྦྱོར་ལམ་ཡིན་ལ་ཕྱིར་མི་ལྡོག་པའི་རྟགས་མ་ཐོབ་མཁན་ཅིག་མི་འདུག་སྤང་བྱ་བཞི་རྟོག་པ་བཞི་པོ་དེ་སྤང་བྱར་ལྡན་པས་ཁྱབ་ཀྱི་རེད། བདེན་ཞེན་མངོན་གྱུར་བ་བཀག་པས་ཁྱབ་ཀྱི་རེད། ཨ་ནི་སྦྱོར་ལམ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཁྱབ་པ་འདུག་དེ་ཡོད་རེད་ཡོད་མ་རེད། མེད་ཡོད་གལ་སྲིད། སྦྱོར་ལམ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཡོད་མ་རེད་ཟེར་ར། ལ་ཡིན་པ་དེ་གི་དཔེར་ན། བདེན་ཞེན་མངོན་གྱུར་བ་ལྡོག་པ་ཙམ་གྱིས་འགྲིག་གི་མ་རེད། དེ་ནི་ད་གི་ལ་ཡིན་པ་ངས་དཔེར་ན་སྦྱོར་བ་བསམ་སྦྱོར་གཉིས་ཀའི་སྒོ་ནས་ཕྱིར་མི་ལྡོག་པ་ཅིག་དགོས་ཀྱི་རེད་ལ་ཡིན་པ། དེ་བསམ་སྦྱོར་གཉིས་ཀའི་ག་རེ་བསམ་པ་ནི་བྱང་ཆུབ་སེམས་དཔའི་རང་དོན་རྩིས་ཟིན་ཏེ། རང་དོན་ཡིད་བྱེད་ཀྱི་བློ་མ་སྐྱེས་པ་ལ་སོགས་པ་དང་། དེ་ནས་བསམ་པ་དང་སྒོམ་བྱུང་ག་ལ་ཐབས་ཤེས་གཉིས་ཀྱི་རྟོགས་པ་བརྟན་པོ་ཅིག་ཐོབ་པ། ད་རང་བྱུང་ཡིད་བྱེད་བློ་མངོན་གྱུར་མ་སྐྱེ་བའི་རྒྱུ་མཚན་དེ་སྒོམ་བྱུང་གི་ཤེས་རབ་ནི་ཁོའི་རྒྱུད་ལ་ཡོད་ར། དེ་གིས་ཨ་ནི་གསུང་དོན་སྒོམ་བྱུང་གི་ཤེས་རབ་བློ་བརྟན་པོ་ཡོད་མ་རེད་གསུངས་སོང་། དེ་ནས་ཨ་ནི་སྦྱོར་ལམ་ཡིན་ན་སྒོམ་བྱུང་གི་བློ་བརྟན་པོ་དེ་སྐྱེ་བའི་ཁྱབ་པ་ཡོད་མ་རེད་པས། ཨ་ནི་བརྟན་པོ་ལ་ནི་ག་འདྲ་བཞག་དགོས་རེད། སྒོམ་བྱུང་གི་བློ་གསར་བ་དང་སྐྱེ་གི་ར། ཡིན་ན་ཡང་ད་ནི་ཀ་སུ་བ་ག་རེ་མངོན་གྱུར་ག་རེ་རང་དོན་ཡིད་བྱེད་ཀྱི་བློ་དེ་སྐྱེ་མ་སྐྱེ་གི་ཡོད་རེད་ལ་ཡིན་པ། ད་གི་དཔེར་ན། ག་ལ་འོ། དེ་དམན་ལམ་སྔོན་དུ་སོང་བའི་གང་ཟག་དེ་ཚོ་དང་། དེ་ནས་དང་པོ་ཉིད་ནས་ཚོགས་ལམ་ནས་ཐེག་ཆེན་རིགས་མ་ངེས་པའི་གང་ཟག་དེ་ཚོ་ལ་འདི་ར་སྐབས་སྐབས་ལ་འདི་རང་དོན་ཡིད་བྱེད་ཀྱི་བློ་སྐྱེ་སྲིད་ཀྱི་རེད་ལབ་འདི་འདི་ཟེར་ནས་བཞག་ཡིན་པ། པད་མ་རིན་ཆེན་ལགས་དྲི་བ་བསྐུར་རོགས་གནང་། ཨོ་ལགས་སོ། ད་ལྟ་དེ་226ནང་ལ་རྒྱུད་ཀྱི་ཚིག་གཅིག་དྲངས་འདྲ་ད། ཇི་སྲིད་ས་བརྒྱད་མ་ཐོབ་པར་དེ་ཕྱིར་ཐེག་པ་དམན་པས་འཇིགས་ཟེར་ནས་ཅིག་གསུངས་བཞག་འདུག་ལ། སྐབས་སུ་བབས་པའི་ད་ལྟ་དེ་ཐེག་པ་དམན་པའི་གི་འཇིགས་ཟེར་གི་འཇིགས་བྱ་འདི་ག་རེ་རེད། རོ། དེ་ཨ་ནི་ད་ཐེག་པ་དམན་པས་འཇིགས་ཟེར་ཏེ་འཇིགས་པ་དེ་ཨ་ནི་སྤང་བ་དང་རྟོགས་པ་གཉིས་ག་རེ་གྱི་སྒོ་ནས་འཇིགས་རེད་ཟེར་རོ། འདི་འཇིགས་བྱ་འདི་ད་ཁོ་རང་ད་ལྟ་ས་བརྒྱད་པ་མན་ཆད་ཀྱི་བྱང་ཆུབ་སེམས་དཔའ་ཅིག་ལ་བཞག་དགོས་རེད་དང་ཡང་ན་དེ་ལས་ལོགས་ཀ་ཅིག་ལ་བཞག་དགོས་རེད། གལ་ཏེ་སྲིད་པ། ས་བརྒྱད་པ་མན་ཆད་ཀྱི་བྱང་ཆུབ་སེམས་དཔའ་ཅིག་ལ་བཞག་སོང་ཡིན་ན་ད་ལྟ་ཐེག་དམན་གྱི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་མཐོང་ལམ་པ་ཅིག་ཡོད་རོ། འོ་དེ་བྱང་ཆུབ་སེམས་དཔའ་དེ་ཨ་ནི་ད་ཐེག་དམན་གྱི་དེ་ནས་ཁོ་རང་ད་ཨ་ནི་མ་འཇིགས་ཚུལ་ག་འདྲ་རེད་ཟེར། གཅིག་དེ་རོ། དེ་འདྲ་ད་ལྟ་དེ་ཇི་སྲིད་ས་བརྒྱད་མ་ཐོབ་པར་དེ་ཕྱིར་ཐེག་པ་དམན་པས་འཇིགས་ཟེར་ཡ་དེ་དང་། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་ཡི་དབུ་མ་འཇུག་པ་ནང་ལ་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཞེས་པའི་གི་ད་འདི་གཉིས་དོན་དག་འདི་འགྲེལ་སྟངས་ནི་གཅིག་པ་རེད། ད་ཡང་འདི་འགྲེལ་སྟངས་ནི་ལོགས་ཀ་ཡོད་རེད་ཟེར། ད་འདི་གཉིས་ཞུ་ཡིན། དེ་སྲིད་ག་ལ་སོང་། ཇི་སྲིད་ས་བརྒྱད་མ་ཐོབ་པར་དེ་སྲིད་ཐེག་པ་དམན་པས་འཇིགས་ལབ་དགོས་སོ། དེ་ནས་རང་དོན་ཡིད་བྱེད་ཀྱི་བློ་སྐྱེས་པ་ཙམ་གྱིས་དེ་ནས་འཇིགས་པ་ལ་སྐད་ཆ་བཤད་ཀྱི་ཡོད་རེད། ཨོ་དེ་འཇིགས་བྱ་གི་ད་ཡུལ་དེ་ག་རེ་རེད་ཟེར། ཡུལ་དེ། ས་བརྒྱད་པ་མན་ཆད་ད་ཁོ་རང་ས་བརྒྱད་མ་ཐོབ་བར་དུ་ལ་ཐེག་པ་དམན་པའི་གི་འཇིགས་ལབ་ཀྱི་འདུག་དེ་འཇིགས་བྱ་གི་ཡུལ་དེ་ག་རེ་རེད་ཟེར། ཡུལ་དེ་ལབ་ན་རང་དོན་ཡིད་བྱེད་བློ་སྐྱེས་པ་རྒྱུ་མཚན་གྱིས་རེད་ལབ་ཡིན་པ། མ་རེད། ས་བརྒྱད་པ་མན་ཆད་བྱང་ཆུབ་སེམས་དཔའ་ཁོ་རང་འཇིགས་རེད་ད་ཡང་ན་ཨ་ནི་ག་རེ་རེད་ཟེར་དེ། བློ་དེ་དེ་ད་རང་དོན་ཡིད་བྱེད་བློ་མངོན་དུ་གྱུར་བའི་ག་ལ་འོ་ད་སྐབས་སྐབས་ལ་སྲིད་པའི་དེ་རྒྱུ་མཚན་གྱིས་འཇིགས་རེད་མ་གཏོགས་བེད་ཁོ་རང་གོ་ངན་སོང་ལྟུང་བ་ག་རེ་ཐེག་པ་དམན་པ་ལ་ལྟུང་བའི་སྐད་ཆ་ཡིན་ས་མ་རེད། མ་རེད། ཐེག་པ་འཇིགས་ལབ་ནས་གསུངས་འདུག་འདི་ཐེག་པ་དམན་པའི་གི་སུ་དེ་འཇིགས་རེད་པ། ཁོ་རང་གི་འཇིགས་བྱ་དེ་ག་རེ་རེད་ཟེར་ད་དེ། ཐེག་པ་དམན་པའི་གི་བློ་སྐྱེ་ཡ་ལ་འཇིགས་ཡ་ཡོད་རེད་ད་ག་ལ་འོ་དེ་ཉེན་ཁ་ཡོད་རེད་ལབ་ཡིན་ཟེར། མ་རེད། ཐེག་པ་དམན་པའི་ཟེར་ནས་ཁོ་རང་གི་བྱེ་བྲག་གི་ཅིག་སྦྱར་དོ། ཐེག་པ་དམན་པའི་དེ་དཔེ་བྱེད་པ་པོ་འདྲ་བོ་ཅིག་གསུངས་བཞག་དོ། འདི་འདུག་ག་ཐེག་པ་དམན་པ་འདི་ཕར་འཇིགས་དགོས་ར། འཇིགས་བྱ་ཡུལ་འདི་ག་རེད། ད་དེ་ཡུལ་འདི་ངོས་འཛིན་བྱེད་རེད་ཟེར་ཟེར། རང་དོན་ཡིད་ ག་རེ་ཟེར་ན་ད་ལྟ་ཐེག་པ་དམན་པའི་ཟེར་ནས་ཁོ་རང་བྱེ་བྲག་གི་ཚིག་དེ་ཕར་བཞག་བཞག་དོ། དེ་རང་དོན་ཡིད་བྱེད་བློ་དེ་ཐེག་པ་དམན་པ་གི་བློ་ར་དེ་བྱས་ནས་ཡིན་ས་རེད། ལགས་སོ། བདེ་བ་བླ་མ། དེའི་རྗེས་ལ་འཇིགས་མེད་ཆོས་ནོར། དྲི་བ། ལྷག་མ་ཆགས་འགྲོ་ས་རེད། འཇིགས་མེད་ཆོས་ཉིད། ལགས་སོ། འཚམས་འདྲི་ཞུ། དེ་ནས་ཨ་ནེ་ལགས་དྲི་བ་བསྐུར་ཆོག་པ་བྱེད། དེ་ནས་མཐོང་ལམ་ལ་རྗེས་ཐོབ་ཡོད་དམ་མེད་རེད་བ། ད་གལ་སྲིད་མེད་ན། མཐོང་ལམ་ཉམས་བཞག་ནས་གདམས་པའི་སྐབས་སུ། དེ་ནས་མཐོང་ལམ་རྗེས་ཐོབ་པ་ཡོད་རེད་ཡོད་མ་རེད། དྲི་བ་འདི་གཅིག་བྱས། དེ་ནས་གཉིས་པ་དེ། ཤེར་ཕྱིན་འཇམ་པའི་ཞལ་ལུང་ལས་ག་རེ་གསུངས་འདུག་ལབ་ན། ས་དེ་དག་ཏུ་མིན་པར་ལྡོག་པ་མེད་ཅིང་དེ་ཅུང་ཟད་གཞན་དོན་དུ་རྒྱུན་ཆད་པ་ལ་དགོངས་ཀྱི། ཡང་བསྐྱར་རྗེ་བཙུན་ངལ་གསོ་ལས་ཀྱང་སྦྱོར་བ་དང་བསམ་པའི་སྟོབས་ཀྱིས་རྫོགས་བྱང་ལས་ཕྱིར་མི་ལྡོག་ཏུ་གྲུབ་པ་ཡིན་ནོ་ཞེས་དུ་བསམ་པ་ཡང་། ས་དེ་དག་ཏུ་ར་ལྡོག་པ་ཡོད་མ་རེད། ཡིན་ན་ཡང་གཞན་དོན་དུ་རྒྱུན་ཆད་པ་ཡོད་རེད། རེད་བ། དེ་ནས་འདི་རྒྱུན་ཆད་པ་དེ་ག་རེ་ལ་བཞག་གི་ཡོད་རེད། གཞན་དོན་དུ་རྒྱུན་ཆད་པ་བཞག་གི་འདུག་དེ་ནས་བྱང་ཆུབ་སེམས་དཔའ་དེ། ཐབས་ཤེས་ཟུང་འབྲེལ་གཉིས་སུ་འགྲོ་དགོས་ར། གཞན་དོན་དང་རང་དོན་གཉིས་སུ་འགྲོ་དགོས་ར། དེ་གཞན་དོན་དུ་རྒྱུན་ཆད་འདུག་ད། གཞན་དོན་རྒྱུན་ཆད་ལ་རྦད་རྒྱུན་ཆད་པ་མ་རེད། ད་རྒྱུན་ཆད་ར་དང་གང་ལྟར་ཀྱང་། རྒྱུན་ཆད་པ། རྒྱུན་ཆད་ཡིན་ངེས་ད། རྒྱུན་ཆད་ལ་དེ་ག་རེ་ད། རྒྱུ་མཚན་རེད། ལ། རྒྱུན་ཆད་ཀྱི་རྐྱེན་སྲིད་པའི་རྒྱུ་མཚན་གྱིས། རྐྱེན་ག་རེ་ད། རྐྱེན་ག་རེ། རྐྱེན་རང་དོན་ཡིན་ཕྱིར་བློ་ལ་ཡིན་པ་དང་དེ་གི། ལགས་སོ། འཇིགས་མེད་ཆོས་ནོར་ལགས་དེ་དྲི་བ་མཐའ་མ་རེད་ཤག་དེ་དུས་ཚོད་རྫོགས་སོང་། ལགས་སོ། ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་འབྲེལ་ནས་དྲི་བ་ཆུང་ཆུང་། ད་ལྟ་ཕྱིར་མི་ལྡོག་པའི་རྟགས་ཀྱི་སྐོར་ལ་རེད་འདུག་ར། ད་སྒང་ལ་མང་པོ་ཅིག་གསུངས་འདུག་སྟེ། མདོར་བསྡུ་ན་ས་མཚམས་འདྲ་བོ་དེ་ཨ་ནི་སྦྱོར་ལམ་ནས་བཟུང་ནས་ཕྱིར་མི་ལྡོག་པ་རེད། དེ་འདྲ་ཅིག་བཀའ་གསུངས་ཡོད་བཟོ་འདྲ་ཅིག་བྱུང་ཟེར་ན། ཨ་ནི་ཚོགས་ལམ་དེ་ཚོ་དེ་འདི་ལ་ཨ་ནི་འདིར་བསྟན་གྱི་ཕྱིར་མི་ལྡོག་པ་བཞག་དགོས་མ་རེད། ག་ཅི་ལབ་ན་འདི་གི་ཨ་ནི་རྟགས་ཐོབ་ཡོད་མ་རེད། དེ་འདྲ་གསུངས་སོང་། ཨ་ནི་བར་བར་ལ་ཡང་སྦྱོར་ལམ་དབང་པོ་རྟུལ་པོ་འབྲིང་དེ་ཚོ་ལ་ཡང་རྟགས་ཐོབ་ཡོད་མ་རེད། དེ་འདྲ་འདྲ་བོ་ཅིག་གསུངས་སོང་ར། བྱས་ཙང་ད་སྦྱོར་ལམ་ད་དེ་ཙམ་མ་ཡིན་པ་ད་དུང་དེ་ནི་རྟགས་དེ་ཚང་མ་བཞག་སྟེ་དབང་པོ་རྣོན་པོ་འབྲིང་དེ་ཚོར་སྦྱར་ནས་མར་གསུང་ཡས་འདུག་ར། བྱས་ཙང་ད་སྦྱོར་ལམ་དབང་པོ་འབྲིང་དང་རྟུལ་པོ་དེ་ཚོ་ཡང་ཕྱིར་མི་ལྡོག་པ་རེད་མ་རེད། འདིར་བསྟན་གྱི། འདི་རེད། དེ་ནས་ད་ལྟ་ར་དེ་ཕྱིར་མི་ལྡོག་རྟགས་དེ་ཆ་ཚང་ག་རེ་ལབ་ན་ནི་གཟུགས་ལ་སོགས་ལས་ལྡོག་པ་དང་ལ་ཚང་མངོན་རྟོགས་ཀྱི་ཆ་ཡོད་ར། ཨ་ནི་བསམ་སྦྱོར་གྱི་པ་རྟོགས་པའི་ཆ་མ་གཏོགས་ལུས་ངག་གི་ཐ་སྙད་རང་མ་བཤད་ཡོད་ར་ཅིག་འདུག་རྟགས་20་དེ་ཚང་མ་དེ་ལུས་ངག་གི་ཐ་སྙད་རང་ཡིན་སྟངས་དེ་ག་འདྲ་རེད། དེ་ནས་ད་དུང་དེ་ད་ལྟ་གསལ་པོ་རང་ང་དྲན་གྱི་མི་འདུག་ར། ག་ཅི་ལབ་ན་ཨ་ནི་སྦྱོར་ལམ་ནས་རང་ཕྱིར་མི་ལྡོག་པར་ལབ་དུས་ང་ཚོ་མ་གི་སྦྱོར་བའི་སྐྱོན་དེ་ཚོ་བཤད་དུས་སྐབས་སུ། ཐེག་ཆེན་སྤོང་བའི་རྒྱུ་བདུན་དེ་ཚོ་མང་པོ་ཅིག་བཤད་ཡོད་ར། ད་ལྟ་གསལ་པོ་རང་དྲན་གྱི་མི་འདུག་ད་ཐེག་ཆེན་སྤོང་བའི་རྒྱུ་བདུན། དེ་ནས་དེ་ཚོ་གི་ས་མཚམས་དེ་ཕལ་ཆེར་ས་བདུན་པ་དེ་བ་ལ་བཞག་ཡོད་རེད། དེ་ནས་ཐེག་ཆེན་སྤོང་བའི་རྒྱུ་བདུན་ལ་སོགས་ཁོང་ཚོ་ལ་འབྱུང་སྲིད་ན་ཨ་ནི་སྦྱོར་ལམ་ནས་བཟུང་སྟེ་མཐའ་གཅིག་ཏུ་ཨ་ནི་ཕྱིར་མི་ལྡོག་པ་ལན་ག་འདྲ་ཞིག་ཁས་ལེན་ཐུབ་ས་རེད། སྦྱོར་ལམ་ནས་བཟུང་སྟེ་ཕྱིར་མི་ལྡོག་པ་དེས། ཁོ་ལ་སྒོམ་བྱུང་གི་བློ་གསར་བླངས་ཐོབ་ཙང་དེ་ནས་ཁོ་རྟོགས་པ་བརྟན་པོ་ཐོབ་ས་རེད། དེ་ནས་དེ་མ་ཟད་དེ་ནས་ཁོ་རང་ག་ལོ། འདི་གཞི་ནས་ཁོ་རང་ག་ཐེག་པ་དམན་པའི་ལམ་ལ་ལྟུང་ཡ་ཡོད་མ་རེད་ཟེར་ར། དེ་ནས་ད་ནི་བཀའ་སོགས་པ་ག་ལ་སོང་སྦྱོར་ལམ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་པ་ཡོད་རེད་ཡོད་ལ་རེད། སྦྱོར་ལམ་ཡིན་ན་རྟགས་ཐོབ་པ་མ་ང་ཚོ་ཡོད་ལ་ན་འདི་མཐའ་གཅིག་པ་འདྲ་བོ་ཅིག་སྦྱོར་ལམ་ནས་བཟུང་ནས་ཕྱིར་མི་ལྡོག་པ་རེད་འདྲ་བོ་ཅིག་ལབ་འོ་ར། ད་བྱས་ཙང་སྦྱོར་ལམ་ནས་འདིར་བསྟན་གྱི་ཕྱིར་མི་ལྡོག་པ་རེད་མ། སྦྱོར་ལམ་ཡིན་ན་འདིར་བསྟན་གྱི་ཕྱིར་མི་ལྡོག་པ་ཡིན་པའི་གོ་ཆོད་གོ་ར། འདིར་བསྟན་གྱི་ཕྱིར་མི་ལྡོག་རྟགས་ཐོབ་པའི་དེ་ཁྱབ་པ་ཡོད་མ་ར། ཡིན་ན་ཡང་འདིར་བསྟན་ཕྱིར་མི་ལྡོག་པ་ཡིན་པའི་ཁྱབ། བྱས་ཙང་འདི་ནི་ཚོགས་ལམ་འདི་འདིར་བསྟན་གྱི་ཕྱིར་མི་ལྡོག་པ་མ་རེད། ག་ཅི་ལབ་ན་ཨ་ནི་རྟགས་དེ་ཡོད་མ་རེད། དེ་ནི་གསུངས་འདུག་དེ་ནི་དབང་པོ་རྟུལ་པོ་དང་འབྲིང་ཡང་། ཨ་ལེ། འདིར་བསྟན་སྐབས་སུ་ད་ན་སྐབས་སུ་འོག་གི་འདིར་བསྟན་ལ་སྐབས་སུ་ད་ན་ཕྱིར་མི་ལྡོག་རྟགས་ཐོབ་པའི་གཞི་བཞག་བྱས་ནས་བཤད་ཀྱི་ཡོད་ར། གང་ལ་དེ་ནས་ཕྱིར་མི་ལྡོག་མི་ལྡོག་ལ་སྐབས་སུ་ཡང་འདི་སྐབས་སུ་སྤྱི་བཏང་གི་བཤད་ཀྱི་ཡོད། ལགས་སོ། ད་དུས་ཚོད་རྫོགས་སོང་། ཨ་ནི་གསུང་བཤད་པ་ལ་ཐུགས་རྗེ་ཆེ། ཨ་ནི་ད་དྲི་བ་བསྐུར་མཁན་དཔེ་མང་པོ་འདུག་ཡིན་ན་ལས་ད་མང་པོ་ཅིག་གོ་སྐབས་རག་མ་སོང་། ཨ་ནི་དགོངས་དག་ཞུ་ཡ་ཡིན། ཨ་ནི་དྲི་བ་བསྐུར་མཁན་མང་པོ་ཡོད་པ་དེ་གི་ག་རེ་བསྟན་གི་ཡོད་ཟེར་ན། ང་ཚོ་བགྲོ་གླེང་དེ་ཆ་ཤས་ལེན་མཁན་མང་པོ་ཅིག་ཡོད་པ་དང་། ཨ་ནི་བགྲོ་གླེང་དེ་ཡག་པོ་ཅིག་འགྲོ་གི་ཡོད་པ་ད་མཚོན་རྟགས་འདྲ་བོ་རེད་དྲན་གི་འདུག་ཨ་ནི་དེ་ག་རེ་ཟེར་ན་གསུང་བཤད་པ་དང་པོ་དེ་གྲུབ་ཟིན་པ་བྱས། ཨ་ནི།